རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བའི་བདེ་དོན་ལྷན་ཚོགས་ཀྱི་ངོས་ནས་ལོ་ལྟར་རེ་བཞིན་ཕྲུ་གུ་དམངས་ལ་གཙོ་བོ་ཤེས་རིག་ད་ག་ནང་བཞིན་གྱི་འཕྲོད་བསྟེན་རྩེད་མོ་དེ་གའི་གཙོ་བོར་གྱུར་པའི་ཨ་ནི་ལས་འགུལ་མང་དག་ཞིག་ཕྲུ་གུ་རྣམས་ལ་ཡང་སྨན་པའི་སླད་དུ་སྤེལ་དང་སྤེལ་མུས་རེད། ད་ལྟའི་གནས་སྟངས་འདི་ལ་ཆ་བཞག་པ་ཡིན་ན་འཛམ་བུ་གླིང་གང་ས་ལ་ཡང་ཁྱབ་གདལ་འགྲོ་བཞིན་པའི་ཏོག་དབྱིབས་ནད་དུག་འདི་གི་རྐྱེན་པས་ཨ་ནི་འདུ་འཛོམས་ཆེན་པོ་དང་དེ་གའི་ལ་སོགས་པ་དེ་ཚོ་བྱེད་མི་ཆོག་དུས་ཙམ་པ་ལ་ཡང་ཨ་ནི་དྲ་རྒྱའི་བརྒྱུད་ལམ་གྱི་ངོས་ནས་ཕྲུ་གུ་རྣམས་ལ་ཡང་ཤེས་རིག་གོང་འཕེལ་ག་འདྲ་ཞིག་གཏང་དགོས་ཡོད་མེད་འདི་གི་ཐོག་ལ་ཡང་ང་ཚོ་ལས་འགུལ་མང་དག་ཅིག་སྤེལ་དང་སྤེལ་མུས་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་ད་ལྟའི་གི་ཆ་ལ་ཡིན་ན་ཨ་ནི་ལྟ་གྲུབ་དང་རྩོམ་རིག་ད་ག་ནང་བཞིན་གྱི་ལོ་རྒྱུས་ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པ་ད་ག་ནང་བཞིན་གྱི་སྒྱུ་རྩལ་སྡེ་ཚན་དེ་གའི་སྡེ་ཚན་མང་དག་ཅིག་ལ་ཡང་ཨ་ནི་གཏམ་བཤད་ལ་སོགས་པ་ཚོ་གོ་སྒྲིག་བྱས་ཡོད་རེད། དེ་རྣམ་པ་ཚོ་ལ་ཡང་ཨ་ནི་ཐུགས་ཁུར་འཚལ་བའི་རེ་བ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐོག་དང་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ཐམས་ཅད་ཀྱང་བཅོས་མིན་གྱི་ཁམས་བདེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། དེ་རིང་སང་ཉིན་འཛམ་གླིང་གི་ཡུལ་གྲུ་ཕལ་མོ་ཆེ་དང་སྒོས་སུ་ང་རང་ཚོ་གནས་སྡོད་བྱེད་སའི་རྒྱ་གར་གྱི་ལུང་པའི་འདིའི་ནང་ལོགས་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་གི་ཆེད་དུ་ལོག་ཌའུན་ཡང་མིན་ན་ཐེམ་སྐས་ཐེམ་སྤང་གི་ལས་གཞི་རྒྱ་ཆེན་པོ་ཅིག་སྤེལ་དང་སྤེལ་མུས་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་དུས་ཚོད་སྟོང་པ་དེ་ཚོ་སློབ་སྦྱོང་གི་ཕྱོགས་ལ་ཡང་ག་འདྲས་གཏང་དགོས་མིན་གྱི་ཐད་ལ་ཡང་ང་རང་ཚོ་སློབ་ཁང་འདི་ཉིད་ཀྱི་ཅིག་ཤེས་འཇོན་གཉིས་ལྡན་གྱི་བསླབ་པ་རྒྱས་པ་ཁ་ཤས་བཅས་ལ་ཡང་བཅར་འདྲི་ཞུས་པ་ཅིག་རྣམ་པ་ཚོས་གསན་གཟིགས་གནང་བྱས་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡང་ལག་བསྟར་བྱེད་ཐུབ་ཡག་གི་རེ་བ་དང་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ངས་དོན་ཚན་གསུམ་འདྲ་ཅིག་ཞུས་ན་དྲན་སོང་། དེ་དང་པོ་དེ་རྐྱེན་ངན་གྲོགས་སུ་ཤར་ཐབས་བྱེད་དགོས་དེ་གལ་ཆེན་པོ་རེད། ས་དེ་རྐྱེན་ངན་གྲོགས་སུ་ཤར་བ་ཟེར་དུས་ཙམ་པ་ད་དེ་འདྲ་ང་རང་ཚོ་གི་ནད་ན་ཚ་གི་རྐྱེན་པས་ཀྱི་རྐྱེན་ངན་ཅིག་ཤར་རེད་བསྡད་རེད་བ། ས་དེ་སོ་སོ་གི་གྲོགས་འདི་སོ་སོ་གི་བཟང་ཕྱོགས་སུ་ག་འདྲ་སེ་བེད་སྤྱོད་གཏང་དགོས་པས་འདི་དེ་གནད་དོན་གལ་ཆེན་པོ་ཅིག་ཆགས་ཀྱི་རེད། ད་དེ་འདྲ་ཙམ་མ་རེད། མི་ཚེའི་ནང་ལོགས་ལ་ད་ལྟ་རྐྱེན་ངན་ཟེར་དེ་ཏན་ཏན་ཡོང་བསྡད་ཀྱི་རེད། བྱས་ཙང་རྐྱེན་ངན་དེ་སོ་སོ་གི་ཅིག་གྲོགས་སུ་ཤར་ཐབས་བྱས་དེ་གནད་འགག་གལ་ཆེན་པོ་རེད། གཉིས་པ་དེ་རྐྱེན་ངན་གྲོགས་སུ་ཤར་ཐབས་བྱེད་ཡས་ཀྱི་ཐབས་ལམ་ཡག་ཤོས་དེ་ག་རེ་ཟེར་ན་རིག་པ་དོན་དུ་གཉེར་ཡས་དེ་ཆགས་ཀྱི་རེད། རིག་པ་དོན་དུ་གཉེར་ཟེར་དུས་ཙམ་པ་ཤེས་བྱ་གསར་བ་སྦྱང་ཡས་དང་ཤེས་བྱ་གསར་བ་ཅིག་ཤེས་འདོད་བྱེད། ཤེས་འདོད་ཆོས་ཅན་ཅིག་དགོས་ཡས། བྱས་ཙང་ཤེས་བྱ་གསར་བ་ཅིག་སྦྱང་ཐུབ་པ་སྦྱང་བ་ཡིན་ན་ཨ་ནི་དེ་གི་ཐོག་ནས་སོ་སོ་ལ་གནས་ཚུལ་གསར་བ་ཅིག་ཤེས་ཡས། བྱས་ཙང་གསར་བ་ཅིག་སྦྱང་ཡས་ཀྱི་འདོད་པ་རིག་པ་དོན་དུ་གཉེར་ཟེར་དེ་གཉིས་པ་དེ་དེ་རེད། ད་རིག་པ་དོན་དུ་གཉེར་སྟངས་འདི་ལ་ག་ན་རིག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཤེས་བྱ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ག་རེ་ཟེར་ན། ཅིག་གི་ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པའི་ཆུ་ལ་འོ་མ་ལེན་པ་དང་། རང་གི་འདོད་པ་དང་པོ་བླང་བར་བྱ་ཟེར་གསུངས་པ་ནང་བཞིན་གྱི། ད་ཤེས་བྱ་རྣམ་གྲངས་མང་པོ་ཡོད་དུས་ཙམ་སོ་སོའི་གི་འདོད་པ་དེ་ལེན། སོ་སོའི་འདོད་པ་ཟེར་དུས་ཙམ་སོ་སོ་མོས་པ་ག་བ་ཡོད། སོ་སོ་ག་རེ་སྦྱང་འདོད་འདུག་ག་རེ་ཤེས་འདོད་འདུག་འོ་དེ་གི་ཐོག་ལ་ཉམས་ཞིབ་བྱས་ཏེ་གསུམ་པ་དེ། དེ་ཚོའི་གསུམ་པ་དེ་ཉམས་ཞིབ་ཀྱི་ཐོག་ནས་འགྲོ་གལ་ཆེན་པོ་ཆགས་ཀྱི་རེད། བྱས་ཙང་ད་དེང་དུས་ཀྱི་དུས་ཚོད་ནང་ལོགས་ལ་ཅིག་གི་ང་རང་ཚོ་དེ་འདྲ་ནས་ཅིག་དུས་ཚོད་འདི་འདྲ་ཁ་ཤས་ཅིག་རེད། འདི་འདྲ་དུས་ཚོད་ནང་ལོགས་ལ་ཉམས་ཞིབ་ཀྱི་ཐོག་ནས་འགྲོ་ཐུབ་པ་བྱས། སོ་སོའི་གི་བརྗོད་གཞི་དམིགས་བསལ་འདྲ་བོ་གཅིག་ལ་ཉམས་ཞིབ་ག་འདྲ་ག་འདྲ་བྱས། འདིའི་ཐོག་ལ་མཁས་པ་ཚོ་གི་སྔོན་གྱི་མཁས་པ་ཚོ་གི་གསུང་སྟངས་ག་འདྲ་འདུག་ད་བསྟན་བཅོས་ག་རེ་བཀའ་ནང་ལོགས་ལ་གསུང་སྟངས་ག་རེ། བསྟན་བཅོས་ནང་ལོགས་གསུང་སྟངས་ག་རེ་འདུག་ཨ་ནི་བོད་ཀྱི་མཁས་པ་ཚོ་གི་གསུང་སྟངས་ག་རེ་འདུག་དེ་འདྲ་ང་རང་ཚོའི་ཉིན་འཛིན་གྲྭ་ནང་ལོགས་ཉིན་རེ་རྒན་ལགས་ཚོ་གི་འགྲེལ་བཤད་སྐྱོན་སྟངས་ག་འདྲ་འདུག་དེ་འདྲའི་ཐོག་ལ་འགྲོ་ཡ། ཨ་ནི་དེ་ཡང་གཅིག་གི་ཐ་སྙད་འདྲ་བོ་གཅིག་ཡང་ན་དཔེ་བརྗོད་གཞི་གཅིག་འོ་དེ་འདྲ་གི་ཐོག་ཡང་ན་དེ་དཔེ་དེབ་གཅིག་འདུག་སེ་དཔེ་ཀློག་བརྒྱབ་བྱས་དེ་འདྲ་གི་ཉམས་ཞིབ་ཐོག་ལ་འགྲོ་ཡ། བྱས་ཙང་འདིའི་དེང་དུས་ཀྱི་དུས་ཚོད་འདི་ལ་གོ་སྐབས་ཡག་པོ་ཅིག་རེད། གང་ཡིན་ཟེར་ན་ནམ་རྒྱུན་ང་ཚོ་སློབ་གྲྭ་ཚོགས་བསྡད་པའི་སྐབས་སུ་སློབ་གྲྭ་གི་གཏན་ནས་ཕབ་བཞག་པའི་གི་གཞུང་དང་དཔེ་ཀློག་རྒྱག་དགོས་རེད། འཛིན་གྲྭ་ལ་འགྲོ་དགོས་རེད་བ། བྱས་ཙང་ད་དེ་འདྲའི་དུས་ཚོད་སྟོང་པ་ཅིག་རག་རེད། དུས་ཚོད་སྟོང་པ་འདི་ལ་ཨ་ནི་སོ་སོའི་གི་འདོད་པ་ཡོད་རྒྱུ་ཅིག་གི་ཐོག་ནས་ཉམས་ཞིབ་བྱས་ན། ད་ཉམས་ཞིབ་བྱེད་ཡ་དེ་གལ་ཆེན་པོ་ག་རེ་བྱས་ཙང་། སྤྱིར་བཏང་དེབ་ཅིག་ཀློག་པ་དང་ཉམས་ཞིབ་ཀྱི་ཐོག་ནས་བསམ་བློ་གི་ཐོག་ནས་ཀློག་པ་གཉིས་འདྲ་གི་མ་རེད། ཉམས་ཞིབ་ཐོག་ནས་ཀློག་པ་འདི་ག་རེ་ཆགས་ཀྱི་རེད་ན། སོ་སོའི་གི་གང་སྦྱང་བ་བྱེད་པའི་ཅིག་ཤེས་ཅིག་འདི་ལ་དབྱེ་ཞིབ་བྱེད་ཡས་ཀྱི་བསམ་བློ་དེ་སླེབས་ཀྱི་རེད་བ། དབྱེ་ཞིབ་བྱེད་ཡས་ཀྱི་བསམ་བློ་དེ་སླེབས་པའི་སྐབས་སུ་ག་རེ་རེད་ན། ཨ་ནི་མཚུངས་བསྡུར་བྱེད་ཡས་ཀྱི་བསམ་བློ་སླེབས་ཀྱི་རེད། མཚུངས་བསྡུར་བྱེད་ཡས་ཀྱི་བསམ་བློ་དེ་སླེབས་པའི་སྐབས་སུ་ག་རེ་སླེབས་ཀྱི་རེད་ཟེར་ན། ཨ་ནི་སོ་སོ་གི་མཁས་པ་ཚོ་གི་ཤེས་ག་རེ་ཟེར་བཞེད་པ་མི་འདྲ་བ། གསུང་སྟངས་མི་འདྲ་བ། དེ་གི་ཐོག་ལ་གསུང་སྟངས་དེ་ག་རེ་གི་བྱས་ནས་གསུངས་འདུག་རྒྱུ་མཚན་ག་རེ་འདུག་འདི་ཤེས་ཐུབ་ཀྱི་རེད་བ། བྱས་ཙང་སོ་སོ་གི་རིག་པ་གི་བློ་དེ་གི་དཔེ་འཕེལ་རྒྱས་བཏང་ཡ་དེ་ཉམས་ཞིབ་ཀྱི་ཐོག་ནས་འགྲོ་གལ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་དང་གལ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་ཙང་བརྗོད་གཞི་འདྲ་བོ་གཅིག་ལ་འགྲོ་ཐུབ་པ་བྱེད་ཡ་དེ། བྱས་འདི་ཡིན་དུས་ ད་དེང་དུས་ཀྱི་དེ་འདྲའི་གི་ཐོག་ལ་འགྲོ་ཐུབ་པ་ཡིན་ན་དེང་དུས་ཀྱི་དུས་ཚོད་དེ་མ་འཁྱོལ་བའི་དུས་ཚོད་ཡོང་གི་མ་རེད། ད་དུས་ཚོད་མ་འཁྱོལ་བའི་དཀའ་ངལ་ཞེ་པོ་ཡོད་རེད། བྱས་ཙང་འདི་ཡིན་ཙང་ཨ་ནི་དུས་ཚོད་མ་འཁྱོལ་དུས་ཙམ་པ་སོ་ཤལ་ག་རེ་སོ་ཤལ་དེ་མི་ཌི་ཡ་ལབ་ཀྱི་རེད་བ། ད་དེ་འདྲ་སྤྱི་ཚོགས་དྲ་ཚིགས་དེ་འདྲའི་ནང་ལོགས་འགྲོ་ཡ། སྤྱི་ཚོགས་དྲ་ཚིགས་དེ་ཚོ་འགྲོ་བའི་སྐབས་སུ་དུས་ཚོད་ལམ་སང་འགྲོ་དགོས་ཡ་དེ་འདྲ་ཡོང་གི་རེད། དུས་ཚོད་རྫོགས་པ་ཡང་མ་གོ་ཡ་དེ་འདྲ། བྱས་ཙང་དེ་ཡིན་ཙང་ད་ཉམས་ཞིབ་ཐོག་ལ་འགྲོ་ཡ་ནི་དཔེ་བྱས་ན་དེ་འདྲ་གུ་གལ་ནང་ལོགས་ལ་གུ་གལ་སར་ཆི་ཁོ་རང་མིན་པའི་གི་དེ་འདྲ་དེ་གུ་གལ་སི་ཀོ་ལར་ལབ་ཡ་ཅིག་རེད། གུ་གལ་སི་ཀོ་ལར་ནང་ལོགས་འགྲོ་བ་ཡིན་ན་ད་མཁས་པ་ཚོ་གི་དཔྱད་རྩོམ་བྲིས་བཞག་རྒྱུ་དྲ་ཐོག་ལ་ཡོད་པ་ཚང་མ་གུ་གལ་སི་ཀོ་ལར་ནང་ལོགས་སླེབས་ཀྱི་རེད། བྱས་ཙང་དེ་འདྲའི་ནང་ལ་འགྲོ་བ་ཡིན་ན་བརྗོད་གཞི་གཅིག་ཚུར་ཐུག་ཚུར་བྲིས་པ་ཡིན་ན་འདི་བརྗོད་གཞི་འདི་དང་འབྲེལ་གྱི་ཐོག་ལ་འཛམ་བུ་གླིང་གི་མཁས་པ་ཚོ་གི་དབྱིན་ཇི་གི་ཐོག་ལ་ཅིག་དབྱིན་སྐད་ཀྱི་ཐོག་ལ་སྐད་ཅིག་རྩོམ་འགྲོ་ག་ཚོད་བྲིས་འདུག་འོ་དེ་ཚོ་ཧ་གོ་རེད། དེ་དང་ཕྱོགས་མཚུངས་པའི་ཐོག་གི་ཨ་ཀེ་ཌེ་མིག་ལབ་ཡ་དང་དེ་འདྲ་དེ་དྲ་ཚིགས་དེ་འདྲ་མང་པོ་ཡོད་རེད། ཉམས་ཞིབ་དང་འབྲེལ་བའི་དྲ་ཚིགས་ཅིག་དཔྱད་རྩོམ་ཕྱོགས་བསྒྲིགས་བྱས་བཞག་རྒྱུ་གི་དྲ་ཚིགས་དེ་འདྲ་མང་དེ་འདྲའི་ཐོག་ལ་འགྲོ་བྱས་རིག་པ་དོན་དུ་གཉེར་ཡས། དེ་གལ་ཆེན་པོ་ཞེ་པོ་ཅིག་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་ཙང་ཨ་ནི་དེང་དུས་ཀྱི་དུས་ཚོད་འདི་ལ་དང་པོ་དེ་རྐྱེན་ངན་གྲོགས་སུ་ཤར་ཐབས་བྱེད་ཡས་དེ་གལ་ཆེན་པོ་རེད། རྐྱེན་ངན་གྲོགས་སུ་ཤར་ཐབས་བྱེད་ཡས་དེ་ལ་མི་ཚེའི་ནང་ལོགས་ལ་རིག་པ་དོན་དུ་གཉེར་ཡས་དེ་གལ་ཆེན་པོ་རེད། རིག་པ་དོན་དུ་གཉེར་སྟངས་དེ་ག་རེ་ཟེར་ན་ཉམས་ཞིབ་ཅིག་གི་ཐོག་ནས་འགྲོ་དགོས་ཡས་དེ་གལ་ཆེན་པོ་རེད། དཔྱད་པ་དང་ཞིབ་འཇུག་བྱས་ནས་འགྲོ་དགོས་ཡས་དེ་གལ་ཆེན་པོ་རེད། འདི་འགྲོ་ཐུབ་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན་མང་དུ་ཐོས་པ་ཐོས་པ་བསགས་པ་ཐོས་པའི་གཞི་ཅན་ཟེར་ཏེ་ཡོང་ཐུབ་དགོས་པ། བྱས་ཙང་འདི་བྱུང་བ་ཡིན་ན་ཨ་ནི་སོ་སོ་གི་ཅིག་མ་འོངས་པ་ཡིན་པ་ཡིན་ན། བརྗོད་གཞི་འདི་ལ་སོ་སོ་གི་ཐོས་པ་དང་ལྡན་པ་ཅིག་རེད་བ། ཅིག་གི་ཤེས་ཅིག་སྤྱི་བཏང་ག་རེ་ཟེར་གོ་བ་དང་ཐོས་པ་ཙམ་མ་ཡིན་པའི་ཐོག་ནས་སོ་སོའི་ངོས་ནས་རྦད་དེ་བཤད་སྟངས་བཤད་ལུགས་འདྲ་མང་པོ་ཅིག་ཤེས་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་ཙང་ཅིག་གི་དེ་འདྲ་ང་འདས་པའི་གི་ད་དེ་འདྲ་ང་རང་ལ་ཆ་འཛིན་པ་ཡིན་ན་འདི་འདྲ་གཉིས་ནང་ལོགས་ལ་དེ་འདྲ་འདི་ནང་པའི་རྟོན་པ་བཞི་གི་སྐོར་ལ་དེ་ལྟ་སྟེ་བྱས་ཙང་འདི་རྟོན་པ་ཟེར་དུས་དེ་ཡིད་ཆེས་པའི་དོན་རེད་བ། གང་ཟག་ལ་མི་རྟོན། ཆོས་ལ་རྟོན། ཆོས་དྲང་དོན་ལ་མི་རྟོན། ག་རེ་ཟེར། ཆོས་ཚིག་ལ་མི་རྟོན། དོན་ལ་རྟོན། དོན་དྲང་དོན་ལ་མི་རྟོན། ངེས་དོན་ལ་མི་རྟོན། རྣམ་ཤེས་ལ་མི་རྟོན། ཡེ་ཤེས་ལ་རྟོན་ཟེར། འདིའི་སྐོར་ལ་བཀའ་ནང་ལ་གསུང་སྟངས་ག་རེ་འདུག་བསྟན་བཅོས་ནང་ལ་གསུང་སྟངས་ག་རེ་འདུག་ང་རང་ཚོ་བོད་ཀྱི་མཁས་པ་ཚོ་གི་གསུང་སྟངས་ག་འདྲ་འདུག་ད་ག་ནང་འདིའི་ནང་ནས་ནི་གཅིག་གི་དྲང་ངེས་ཀྱི་སྐོར་དེ་དྲང་ངེས་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་གི་འགྲེལ་བ། དྲང་ངེས་ལེགས་བཤད་སྙིང་པོ་གི་ཞུ་ཁྲིད་ཀྱི་ཅིག་དེ་འདྲ་ལྟ་ཡ། ད་ག་ནང་བཞིན་དེ་འདྲ་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་གི་འཆད་ཁྲིད་དེ་འདྲ་ཉན། བྱས་ཙང་དེ་འདྲའི་གི་ཐོག་ལ་ང་དེ་འདྲ་དེ་འདྲ་བསྡད་པའི་གི་འདི་འདྲ་གཉིས་ཙང་དེ་འདྲ་འགྲོ་བསྡད་ཀྱི་ཡོད། ད་དེ་ཡིན་དུས་ཨ་ནི་སློབ་ཕྲུག་ཚོ་གི་ངོས་ནས་ཅིག་གི་དེང་དུས་ཀྱི་དུས་ཚོད་འདི་ལ་དུས་ཚོད་འདི་སྒུག་མ་བསྡད་པ་བྱས་བྱས་ད་དེ་འདྲ་དེ་ལོག་ཌའུན་འདི་ག་དུས་རྫོགས་ཀྱི་ཡོད་ན། ན་ཚ་འདི་ག་དུས་མེད་པ་ཆགས་ཀྱི་ཡིན་ན། སློབ་གྲྭ་ཡིག་ཚད་འདི་ག་དུས་བཏང་གི་ཡིན་ན། དེ་འདྲའི་གི་བསམ་བློ་འདི་མ་འགྲོ་བ་བྱས་བྱས་ད་དེ་སོ་སོ་ད་འོ་ད་དེང་དུས་ཀྱི་དུས་ཚོད་འདི་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ང་སྔས་མ་འདི་སྦྱང་གི་བསམ་སོང་། ད་ཐེངས་དེ་རིང་དེ་འདྲའི་དུས་ཚོད་ལ་སྦྱང་གི་སྦྱང་ངེས་ཡིན་བསམ་པའི་གི་ཐོག་ནས་དུས་ཚོད་བཏང་བ་ཡིན་ན། ནད་ན་ཚ་ག་རེ་ཡོད་པ་དེ་ཚོ་ཕྱི་ལོགས་ལ་ག་འདྲས་སེ་འགྲོ་གི་ཡོད་པ་དེ་ཧ་གོ་བ་མ་རེད། དེ་ཧ་མ་གོ་ན་བསམ་བློ་ལ་རྣམ་རྟོག་ཡོང་གི་རེད་བ། བྱས་ཙང་རིག་པ་དེ་ཉིད་ཀྱི་ཐོག་ནས་འགྲོ་ཐུབ་ཡ་དེ་གལ་ཆེན་པོ་རེད། འདི་ཡིན་དུས་ཤེས་བྱ་གསར་བ་སྦྱང་དགོས། ཤེས་བྱ་གསར་བ་སྦྱང་བའི་གི་ཐོག་ནས་སྦྱང་སྟངས་སྦྱང་ལུགས་དེ་ཉམས་ཞིབ་དང་ལྡན་པའི་ཐོག་སྦྱང་ཐུབ་ཡ་གལ་ཆེན་པོ་རེད། འོ་དེ་འདྲ་བྱས། ཐུགས་རྗེ་ཆེ། ངོ་དེབ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་འདུག་སེ་ཡ་བདེ་དོན་ལྷན་ཚོགས་ཀྱི་ཨ་ནི་ཤེས་རིག་འགན་འཛིན་མཆོག་གིས་འདུག་སེ་ཡ་བཀའ་གནང་བ་གཞིར་བཞག་བྱས་ནས་ད་ལྟ་ད་ལྟའི་དུས་ཚོད་འདི་ལ་ཡ་ཨ་ནི་སློབ་གཉེར་བ་མང་པོ་ཞིག་ད་དུས་ཚོད་སྟོང་པ་མང་པོ་བྱས་པ་སོང་ཙང་ད་སློབ་གཉེར་བྱེད་ཕྱོགས་སྐོར་དང་ལྷག་པར་དུ་ད་བོད་ཀྱི་ལོ་རྒྱུས་སློབ་གཉེར་བྱེད་དགོས་ཡོད་ཡིན་ན་ཨ་ནི་ལོ་རྒྱུས་སློབ་གཉེར་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་ད་ག་ནང་བཞིན་ཅིག་གི་ལོ་རྒྱུས་དཔེ་དེབ་ག་རེ་ག་རེ་ཨ་ནི་གཟིགས་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡ་སྐད་ཆ་ཚིག་ཁ་ཤས་བཤད་རོགས་ཞེས་གསུངས་འདུག་ར། ད་སྤྱིར་བཏང་ལོ་རྒྱུས་ཟེར་འདི་ཧང་སང་ཡག་གི་ཅིག་གི་ཁ་ཤུ་རེད། རྒྱ་ཆེན་མོ་དང་གཏིང་ཟབ་ཞེ་དྲག་རེད། ད་ཅིག་གི་གནད་དོན་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ལོ་རྒྱུས་དང་མ་འབྲེལ་བ་ཅིག་ཕལ་ཆེར་མེད་པ་འདྲ་བོ་ཅིག་རེད། ལྷག་པར་དུ་ང་རང་ཚོ་ད་བོད་ལྟ་བུ་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་མི་འབོར་ཆུང་ཆུང་རེད། མི་འབོར་ཉུང་ཉུང་རེད། ཡིན་པ་ཡིན་ན་ཡང་ཅིག་མཁས་པ་དེ་ཚོས་བརྩམས་བཞག་པའི་ཅིག་གླེགས་བམ་ད་རི་བོའི་གཏོས་དང་མཉམ་པ་མང་པོ་ཞིག་ཡོད་རེད། ལོ་རྒྱུས་ཡིག་ཆ་ཁོ་རང་རང་ལྟ་བུ་ལ་ཆ་བཞག་ད་ཅིག་གི་ལོ་རྒྱུས་འདི་ཁ་ཤོ་རེད། ཁྱབ་ཆེན་པོ་ཞེ་དྲག་རེད། འདིའི་ནང་ལོགས་ལ་ཅིག་གི་རྒྱལ་རབས། ཆོས་འབྱུང་། རྣམ་ཐར། རྟོགས་བརྗོད་ལ་སོགས་པ་ཧང་སང་ཡང་མང་པོ་ཡོད་རེད། འོ་འདི་གཅིག་རེད། དེ་ནས་གཉིས་ཐད་ནས་ང་རང་ཚོ་ད་ལྟ་ལོ་རྒྱུས་སློབ་གཉེར་བྱེད་དགོས་ཡོད་པ་ཡིན་པ་ཡིན་ན། ད་ལྟ་ཡིག་ཐོག་ལ་ཡོད་པ་ཙམ་མ་ཡིན་པ་ལ་ཡང་ཨ་ནི་ཅིག་གི་ད་རྡོ་རིང་གི་ཡི་གེ་ཡོད་རེད། བྲག་བརྐོས་ཀྱི་ཡི་གེ་ཡོད་རེད། ཨ་ནི་དྲིལ་བུ་དང་ཅོང་ལ་སོགས་པ་ལ་བྲིས་པའི་ཡི་གེ་ཡོད་རེད། ཤིང་ཏཱ་ལའི་ལོ་མའི་ཐོག་ལ་བྲིས་པའི་ཡི་གེ་ཡོད་རེད། རུས་པའི་ཐོག་ལ་ཡང་བྲིས་པའི་ཡི་གེ་ཡོད་རེད། དེ་ཚོ་ལ་ཡང་སློབ་སྦྱོང་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་ནས་ང་རང་ཚོ་བོད་ཀྱི་ལོ་རྒྱུས་ལ་ཡང་སློབ་གཉེར་བྱེད་མཁན་ཡིན་པ་ཡིན་ན་དཔེ་དེབ་ག་རེ་ག་རེ་གཟིགས་དགོས་ཡོད་མེད་དེའི་ཐོག་ལ་ཡང་ག་རེ་མདོར་བསྡུས་ཤིག་མར་ཞུས་པ་ཡིན་ན། སྤྱིར་བཏང་ང་རང་ཚོ་བོད་ཀྱི་ད་ཅིག་ག་རེ་ཞུ་དགོས་རེད། ལོ་རྒྱུས་ལ་མར་དབྱེ་བ་ཕྱེ་བ་ཡིན་པ་ཡིན་ན་སྲིད་འཛིན་གྱི་དུས་རབས་འདྲ་བོ་མི་འདྲ་མང་པོ་བྱུང་ཡོད་རེད་ད། དཔེ་བཞག་ན་ད་ཅིག་གི་བཙན་པོའི་དུས་རབས་ཟེར་ཡ་ལ་སོགས་པ། དེ་ནས་སིལ་བུའི་དུས་རབས། དེ་ནས་གཙང་ག་རེ་ཞུ་དགོས་རེད། ས་སྐྱ་དུས་རབས། ཕག་གྲུའི་དུས་རབས། རིན་སྤུངས་དུས་རབས། ད་ ད་ནང་བཞིན་གཙང་པའི་དུས་རབས་དགའ་ལྡན་ཕོ་བྲང་དུས་རབས་སུ་འདུག་སེ་ཡ་མང་པོ་ཞེ་པོ་ཅིག་འདུག་སེ་ཡ་བྱུང་འདུག་བ། ད་དེ་འདྲ་ཡིན་དུས་ཙམ་ནས་ད་ལྟ་ང་རང་ཚོའི་ལག་པ་ལ་ཡ་ཅིག་གི་ག་རེ་ཞུ་དགོས་རེད། བོད་ཀྱི་ལོ་རྒྱུས་ཡིག་ཆ་མང་པོ་ཞེ་པོ་ཅིག་རག་གི་ཡོད་རེད་དེ། ལོ་རྒྱུས་ཆ་ཚང་ང་འདྲ་པོ་ཅིག་ཕལ་ཆེར་དཔེ་དེབ་བདུན་བརྒྱད་ཅིག་ཡོད་རེད་ཕལ་ཆེར། ད་ཅིག་གི་གྲ་རྒྱས་མིན་ལ་མ་ལྟོས་པར་གང་ལྟར་ཆ་ཚང་འདྲ་པོ་ཅིག་གོང་དུ་ཞུས་པ་ནང་བཞིན་གྱི་སྲིད་འཛིན་དུས་རབས་འདི་གས་ཀྱི་ག་རེ་དོན་དག་ཆ་ཚང་ཅིག་སྟོན་ཐུབ་མཁན་རེད་བ། ད་དཔེ་ཆ་བཞག་ན་དང་ཤོས་འདི་རེད། གང་ལྟར་1976་ལོ་ལ་ཡ་ཨ་ནི་ང་ཚོ་པར་སྐྲུན་ཞུས་པའི་ད་ལྟ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱིས་བརྩམས་གནང་པའི་ད་ལྟ་བོད་ཀྱི་སྲིད་དོན་རྒྱལ་རབས་དེབ་འདི་གཉིས་ཅིག་ཡོད་རེད་བ། དེ་རེད། དེའི་རྗེས་ལ་ཡ་ཨ་ནི་བོད་ནང་ནས་ད་ཅིག་གི་དུང་དཀར་རིན་པོ་ཆེས་བརྩམས་གནང་མགྱོགས་ཀྱི་ཆོས་སྲིད་ཟུང་འབྲེལ་ཡོད་རེད། འོ་ཡ། ད་ག་ནང་བཞིན་པའི་ཅིག་གི་ནོར་བྲང་ཨུ་རྒྱན་ལགས་དང་ཕྱག་དཔེ་ཚེ་བརྟན་ཕུན་ཚོགས་གཉིས་ཀྱིས་ཕྱོགས་སྒྲིག་གནང་པའི་ད་ཅིག་གི་ག་རེ་ཞུ་རེད། བོད་ཀྱི་ལོ་རྒྱུས་རབ་རིམ་གཡུ་ཡི་ཕྲེང་བ་སྟོད་ཆ་སྨད་ཆ་བར་ཆ་གསུམ་ཅིག་ཡོད་རེད། ད་ག་ནང་བཞིན་ཐུབ་བསྟན་ཕུན་ཚོགས་ལགས་བརྩམས་མྱོང་པའི་བོད་ཀྱི་ལོ་རྒྱུས་པད་མ་རཱ་གའི་ལྡེ་མིག་དཔེ་དེབ་གཉིས་ཅིག་ཡོད་རེད། དེའི་རྗེས་ལ་ཡ་ཤར་ཡུལ་ཕུན་ཚོགས་ཚེ་རིང་བརྩམས་གནང་པའི་ད་ལྟ་དེབ་ཐེར་ཀུན་གསལ་མེ་ལོང་ཟེར་མཁན་དེབ་གཅིག་ཡོད་རེད། དེའི་རྗེས་ལ་ཡིན་པ་ཡང་བོད་ཀྱི་ལོ་རྒྱུས་རིག་གནས་ཆེན་པོ་ཟེར་ཡང་དེབ་གསུམ་ཅིག་བཏོན་གནང་ཡོད། ད་ག་ནང་བཞིན་རྒྱལ་མོ་འབྲུག་པ་གིས་ཨ་ནི་ད་ལྟ་བོད་ཀྱི་ལོ་རྒྱུས་གླེང་བའི་གཏམ། འོ་ལ་དེབ་འདི་གས་ཆ་ཚང་འདྲ་བོ་ཅིག་ག་རེ་ཞུ་དགོས་རེད་ཟེར་ན་བོད་ཀྱི་ལོ་རྒྱུས་ཧྲིལ་པོ་སྟོན་ཐུབ་མཁན་གྱི་དེབ་འདི་གས་ཅིག་རེད། ད་ཡང་འདི་གས་དཀྱིལ་ནས་ག་རེ་ཟེར་ན་ང་ཚོ་དབྱེ་གསེས་འདྲ་བོ་ཅིག་བྱས་རེད་བ། གཅིག་གིས་ག་རེ་ཞུ་དགོས་རེད། ང་ཚོ་ངང་པས་ཆུ་ལས་འོ་མ་ལེན་པ་དང་རང་གི་འདོད་པ་དང་པོ་བླང་བར་བྱ་གསུངས་པ་ནང་བཞིན་བྱས་བྱས་ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་སྤྱི་ཡོངས་ལ་ལྟ་དགོས་ཡག་དེ་གལ་ཆེན་པོ་རེད་ལ། ཡང་སོ་སོ་རང་ཉིད་ཀྱི་སྤྲོ་བ་ཡོད་པ་དང་དེ་འདྲའི་བྱས་བྱས་གཅིག་གིས་དུས་རབས་སོ་སོ་ལ་ཡང་དཔེ་དེབ་ག་རེ་ག་རེ་ལྟ་དགོས་མེད་དགོས་ཀྱི་ཡོད་མེད་དེ་ཡང་ཤེས་དགོས་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ག་རེ་ཟེར་ན་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་པ་ན་ད་ལྟ་བོད་བཙན་པོའི་རྒྱལ་རབས་ཅིག་ཡོད་རེད་བ། བོད་བཙན་པོའི་དུས་རབས་ཅིག་བྱས་ཙང་བོད་བཙན་པོའི་དུས་རབས་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ད་ལྟ་ཕལ་ཆེར་དེབ་བཞི་ཙམ་ཅིག་ཡག་ཤོས་རེད་བསམ་གྱི་འདུག་ར། ད་ལྟ་འབྲི་གུང་སྐྱབས་མགོན་ཆེ་ཚང་གིས་ཕྱོགས་སྒྲིག་གནང་བཞག་པའི་ད་ལྟ་བོད་བཙན་པོའི་རྒྱལ་རབས་ཟེར་འདུག་བ། འདི་ད་ཡག་པོ་ཞེ་དྲག་རེད། ག་རེ་ཟེར་ན་འདི་ཏུན་ཧོང་ཡིག་རྙིང་གཞི་ལ་བཞག་བྱས་ཕྱོགས་སྒྲིག་གནང་བསྡད་པ་ཅིག་རེད་བ། དེ་གཅིག་རེད། དེ་ནས་ད་ག་ནང་བཞིན་པའི་ཅིག་གི་ད་ལྟ་ནོར་བྲང་ཨུ་རྒྱན་ལགས་དང་ཕྱག་དཔེ་ཚེ་བརྟན་ཕུན་ཚོགས་གཉིས་ཀྱིས་བརྩམས་བཞག་པའི་ད་ལྟ་འདི་བོད་ཀྱི་ལོ་རྒྱུས་རབ་རིམ་གཡུ་ཡི་ཕྲེང་བ་འདི་སྟོད་ཆ་འདི་ཡག་པོ་ཞེ་དྲག་རེད་རེད་བ། སྟོད་ཆ་དེ་བྱས། དེ་ནས་དེའི་རྗེས་ལ་ཡང་ཐང་རྒྱལ་རབས་མཇུག་སྒྲིལ་ཚར་བའི་རྗེས་ལ་ཡང་ཕྱོགས་སྒྲིག་གནང་བཞག་རྒྱུ་གི་ད་ལྟ་ཐང་ཡིག་གསར་རྙིང་དེ་ཡིན་ཡོད། དེའི་ནང་ལ་ཡང་ང་ཚོ་བོད་དང་མཉམ་དུ་ཐང་རྒྱལ་རབས་བར་ལ་འབྲེལ་བ་ག་རེ་བྱུང་ཡོད་མེད་དེའི་ཅིག་གསལ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་པའི་དགེ་འདུན་ཆོས་འཕེལ་ལགས་ཀྱིས་བརྩམས་གནང་རྒྱུ་གི་དེབ་ཐེར་དཀར་པོ་དེབ་ཞེ་པོ་དེ་ཡང་ཕལ་ཆེར་ད་བོད་བཙན་པོའི་དུས་རབས་ལ་ཡང་ད་ཅིག་གི་ཡིག་ཆ་ལྟ་ཀློག་བྱེད་དགོས་ཡོད་ན་ཁུངས་ཐུབ་ཚད་ཤོས་ཀྱི་ད་ག་རེ་ཞུ་དགོས་རེད། དེབ་དེ་ག་ཅིག་ཆགས་བསྡད་ཡོད། ད་དེ་ནས་841་ལོ་ལ་ཨ་ནི་ག་རེ་ཞུ་ན་ད་བཙན་པོ་འུ་དུམ་བཙན་བཀྲོངས་རྗེས་ད་དེ་ནས་བོད་སིལ་བུར་འཐོར་བ། 1254་བར་དུ་ད་ཕལ་ཆེར་ལོ་400་ལྷག་ཙམ་བོད་སིལ་བུར་འཐོར། ད་དེའི་སྐབས་ཀྱི་ལོ་རྒྱུས་ཅིག་གི་ག་རེ་ཞུ་རེད། ཆུང་ཐ་རེ་ཐོ་རེ་དེ་འདྲ་མང་པོ་ཡོད། ད་ཡིན་པ་ནི་ལོ་རྒྱུས་ཆ་ཚང་འདྲ་བོ་ཅིག་བོད་སིལ་བུའི་སྐབས་ཀྱི་དེབ་སྟོན་ཐུབ་ཡང་ཕལ་ཆེར་དེབ་གཅིག་ལས་ཡོད་མ་རེད། དེབ་འདི་ག་རེ་ཟེར་ན་ནོར་བྲང་ཨུ་རྒྱན་ལགས་བརྩམས་བཞག་པའི་བོད་སིལ་བུའི་སྐབས་ཀྱི་བྱུང་བ་ཤེལ་དཀར་ཕྲེང་བ་ལབ་མཁན་ཅིག་ཡོད་རེད། བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་ཟེར། འོ་འདི་ཅིག་གཟིགས་ཐུབ་པ་ཡིན་ན་ཡག་པོ་ཆགས་བསྡད་ཀྱི་རེད། ད་ནང་བཞིན་ད་དེ་ནས་ས་སྐྱའི་དུས་རབས་སླེབས་པ་རེད་བ། ས་སྐྱའི་དུས་རབས་ལ་སླེབས་དུས་ཙམ་ནས་ད་ལྟ་ང་ཚོ་ས་སྐྱའི་གདུང་རབས་རིན་ཆེན་བང་མཛོད་ཡོད་རེད། ད་ག་ནང་བཞིན་པའི་ཅིག་གི་སྟག་ཚང་རྫོང་པ་དཔལ་འབྱོར་བཟང་པོས་བརྩམས་བཞག་པའི་ད་ལྟ་དེ་རྒྱ་བོད་ཡིག་ཚང་ཐེབས་པ་དགའ་བྱེད། ད་ནམ་རྒྱུན་ང་ཚོ་རྒྱ་བོད་ཡིག་ཚང་ཆེན་མོ་ཡན་ལ་ཡོད། དེབ་དེ་གཉིས་ཡག་ཤོས་འདྲ་བོ་ཅིག་བརྩི་གི་ཡོད་རེད། ད་དེ་ནས་རིམ་དེ་ནས་མར་ག་རེ་ཟེར་ན་ཕག་གྲུ་རིན་སྤུངས་གཙང་པ་ཟེར་འདུག་སེ་ཡ། ད་དེའི་སྲིད་འཛིན་དུས་སྐབས་སླེབས་ཀྱི་རེད་བ། དེའི་སྐབས་ལ་ཡིན་པ་ན་ད་ལྟ་ང་ཚོ་རླངས་ཀྱི་པོ་ཏི་བསེ་རུ་ཟེར་མཁན་ཅིག་ཡོད་རེད། འདི་དང་ད་ག་ནང་བཞིན་པའི་ཅིག་གི་ག་རེ་ཞུ་རེད། ཏ་ཡི་སི་ཏུ་བྱང་ཆུབ་རྒྱལ་མཚན། ད་འདི་ཕག་གྲུའི་ཁྲི་རབས་དང་པོ་རེད་བ། ཁོ་རང་གིས་བརྩམས་བཞག་པའི་ད་ལྟ་བཀའ་ཆེམས་མཐོང་བ་དོན་ལྡན་ལབ་མཁན་ཅིག་ཡོད་རེད། ད་ག་ནང་བཞིན་པཎ་ཆེན་བསོད་ནམས་གྲགས་པས་བརྩམས་བཞག་པའི་ད་ལྟ་དེབ་ཐེར་དམར་པོ། འོ་དེབ་གསུམ་པོ་དེ་ག་ཅིག་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད། ད་དེ་ནས་དགའ་ལྡན་ཕོ་བྲང་དུས་སྐབས་རེད་བ། 1642་ལོར་དགའ་ལྡན་ཕོ་བྲང་བཙུགས་པ་རེད་བ། བྱས་ཙང་ད་དགའ་ལྡན་ཕོ་བྲང་གི་དུས་རབས་ལ་ཡང་སློབ་སྦྱོང་བྱེད་ཡ་དང་དེའི་སྐབས་ཀྱི་གནས་ཚུལ་ཤེས་འདོད་ཡོད་པ་ཡིན་པ་ཡིན་ན། ད་ལྟ་དེའི་སྐབས་ཀྱི་ད་ལྟ་རྒྱལ་བ་སྐུ་ཕྲེང་ལྔ་པ་རང་གི་རང་རྣམ་དུ་ཀཱུ་ལའི་གོས་བཟང་ཡོད་རེད། ད་སྟོད་ཆ་སྨད་ཆ་བར་ཆ་དེབ་གསུམ་ཅིག་འོ་འདི་ཡག་པོ་ཞེ་དྲག་རེད། ད་དེ་ནས་ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་ལོ་རྒྱུས་སྤྱི་ཡོངས་ད་ཅིག་གི་གྲ་རྒྱས་ཤོས་འདྲ་བོ་དེ་ད་ལྟ་ང་ཚོ་ཞྭ་སྒབ་པ་གིས་བརྩམས་བཞག་རྒྱུ་གི་ང་ཚོ་བོད་ཀྱི་སྲིད་དོན་རྒྱལ་རབས་སྨད་ཆ་འདུག་ག་སྨད་ཆ་དེ་ཡག་པོ་ཞེ་དྲག་རེད། སྨད་ཆ་དེ་ཆ་ཚང་འདྲ་བོ་ཅིག་རེད། དེ་གཅིག་རེད། ད་ག་ནང་བཞིན་ཅིག་གི་ཉེ་རབས་ཀྱི་ལོ་རྒྱུས་རེད་བ། ཡང་རྒྱལ་བ་སྐུ་ཕྲེང་13་དང་14་པའི་སྐབས་ཀྱི་ལོ་རྒྱུས་ག་རེ་བྱུང་ཡོད་པ་འདི་གས་ཚང་མ་ལོ་ད་ལྟ་ཨ་མི་རི་ཀའི་རྩོམ་པ་པོ་ཅིག་ཡོད་རེད། གོལ་སི་ཊེན་ཟེར་ཅིག་གིས་བརྩམས་བཞག་པའི་དེབ་ཅིག་ཡོད། ད་འདི་ད་ལྟ་བོད་ལ་ཚུར་བསྒྱུར་གནང་འདུག་ག་ཤེལ་དཀར་གླིང་པས་བསྒྱུར་གནང་རྗེས་སེར་མོ་བའི་རྒྱལ་ཁམས་འཇིག་པ་ཟེར། དེའི་སྟོད་ཆ་སྨད་ཆ་གཉིས་ཀ་ཡོད་རེད། འོ་འདི་གཅིག་གཟིགས་ཐུབ་པ་ནི་ཡག་པོ་ཡོད་རེད། ད་ག་ནང་བཞིན་པའི་ཅིག་གི་ག་རེ་ཞུ་རེད། བོད་ཀྱི་དཔེ་མཛོད་ཁང་ནས་བཏོན་བཞག་རྒྱུ་ངག་རྒྱུན་ལོ་རྒྱུས་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནས་མར་ཕལ་ཆེར་དཔེ་དེབ་ཕྲེང་བ་འདི་ནས་མར་དཔེ་ཕྲེང་30་40་ཡོད་རེད། འདི་གས་གཅིག་གཟིགས་ཐུབ་པ་ཡིན་པ་ནི་དགའ་ལྡན་ཕོ་བྲང་སྐབས་ཀྱི་དུས་སྐབས་ཀྱི་གནས་ཚུལ་གྱི་ཞིབ་ཅིང་ཕྲ་བ་ཞིག་མཁྱེན་གྱི་རེད། ད་ག་ནང་བཞིན་པའི་སྐབས་དེ་དུས་ཙམ་ནས་ང་ཚོ་བོད་ནང་ལོགས་རེད། ད་ཅིག་བོད་དང་མཉམ་དུ་འབྲེལ་བ་ཆགས་བསྡད་མཁན་གྱི་དབྱིན་ཇིའི་ད་ལྟ་ག་རེ་ཞུ་དགོས་རེད། ད་དེ་འདྲའི་རྩོམ་པ་པོ་གཉིས་ཙམ་ཡོད་རེད་བ། རི་ཅར་སན་དང་ཅར་ལེས་བེལ། ཁོང་ཚོས་ད་ལྟ་བརྩམས་བཞག་པའི་དེབ་དེ་འདྲ་མང་པོ་ཞེ་དྲག་རེད། ད་འོ་དེ་གས་གཅིག་བྱས། ད་དེ་ནས་59་ལོ་ནས་ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་གི་གནས་ཚུལ་ག་རེ་ཡོད་མེད་ད་འདི་གའི་ཐོག་ལ་ཡ་ཅིག་གི་གལ་ཆེ་མཐོང་སྣང་ཡོད་པ་ཡིན་པ་ཡིན་ན། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྩམས་གནང་པའི་ད་ལྟ་ངོས་ཀྱི་མི་མང་དང་ད་ག་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ཕྱག་དེབ་ཅིག་ཡོད་རེད། ད་ག་ནང་བཞིན་པའི་ཅིག་ང་ཚོ་ཕྱི་ཡུལ་དུ་རང་དབང་། ད་འདི་ག་ཚང་མ་ཚུར་བོད་ཡིག་ལ་བསྒྱུར་ཡོད་རེད། དང་པོ་ཨིན་ཇིའི་ནང་ལ་ཡོད་རེད། བོད་ཡིག་ལ་ཚང་མ་བསྒྱུར་ཡོད་རེད། འོ་འདི་དང་ད་ག་ནང་བཞིན་པའི་ཅིག་གི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱིས་བརྩམས་གནང་བའི་མི་ཚེའི་བྱུང་བ་བརྗོད་པ་ཟེར་དཔེ་དེབ་གསུམ་བརྗོད། འདི་དང་འདི་དང་ད་ཡང་ཅིག་ང་ཚོ་ག་རེ་ཞུ་ན་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་བརྩམས་གནང་མཁན་གྱི་ད་ལྟ་བཀའ་བློན་སྦུག་གི་ཐོག་སོ་བ་ཟེར་ཡ་ལ་སོགས་པ་དེ་འདྲའི་དཔེ་དེབ་མང་པོ་ཞེ་པོ་ཅིག་ཡོད་ར། འོ་འདི་གས་ཅིག་གཟིགས་ཐུབ་པ་ཡིན་པ་ན་ཨ་ནི་ཡང་ག་ལ་གང་འཚམ་ཅིག་གི་ག་རེ་ཞུ་རེད། དེ་གས་སྐབས་དེ་དུས་ཀྱི་གནས་ཚུལ་ག་རེ་ཡིན་མིན་ཅིག་གསལ་པོ་ཞིག་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་འོ་ད་དེ་འདྲ་ཞུ་ཡ་ཡིན་ར། བྱས་ཙང་ད་གོང་གང་ལྟར་མདོར་བསྡུས་ཞུས་པ་ཡིན་ན་བོད་ཀྱི་ལོ་རྒྱུས་ཟེར་ད་ཁྱབ་ཆེན་པོ་དང་རྒྱ་ཆེན་པོ་ཞེ་དྲག་རེད། ད་ཡིན་པ་ན་སོ་སོ་རང་ཉིད་གང་ལ་སྤྲོ་བ་ཡོད་པ་དེ་ལ་ཡ་ཨ་ནི་ཅིག་གིས་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་ར། ཆ་ཚང་ང་ཅིག་ང་ཚོ་གཟིགས་ཐུབ་ཡ་དཀའ་ལས་ཁག་པོ་རེད། བྱས་ཙང་ད་ད་ལྟ་ངས་གོང་དུ་ཞུས་པའི་ཅིག་གིས་སོ་སོ་ཡང་ཅིག་འགའ་ཤས་ཡང་བོད་བཙན་པོའི་དུས་རབས་སྐབས་ལ་ཡ་ཅིག་གི་གནས་ཚུལ་ཤེས་རྟོགས་བྱེད་མཁན་དེ་འདྲ་ཡོད་སྲིད་པ་རེད། ད་ག་ནང་བཞིན་འགའ་ཤས་ཡང་དགའ་ལྡན་ཕོ་བྲང་སྐབས་ཀྱི་གནས་ཚུལ་མཁྱེན་འདོད་ཡོད་པ་དེ་འདྲ་ཡོད་རེད། དེ་བྱས་ཙང་ག་རེ་ཟེར་ན་དུས་སྐབས་སོ་སོ་སོའི་སྐབས་ལ་ཡང་དམིགས་བསལ་གྱི་ཅིག་ཕྱག་དེབ་ཅིག་ག་རེ་ག་རེ་ཡོད་མེད་འོ་འདི་གས་ཅིག་ག་རེ་ཞུ་དགོས་རེད། ཅིག་གསལ་སྟོན་འདྲ་བོ་ཞུས་བཞག་ཡོད་ར། སྤྱིར་བཏང་བོད་ཀྱི་ལོ་རྒྱུས་ལ་ཡང་སློབ་གཉེར་བྱེད་མཁན་ཅིག་ཡིན་པ་ཡིན་ན་ད་ལྟའི་དཔྱད་གཞིའི་ཡིག་ཆ་གལ་ཆེན་པོ་རེད། དཔྱད་གཞིའི་ཡིག་ཆ་ལ་གཉིས་བཤད་ཀྱི་རེད་བ། དཔྱད་གཞིའི་ཡིག་ཆ་གཙོ་བོ་དང་ཕལ་པ། གཙོ་བོ་འདི་ག་རེ་ཟེར་ན་ད་ཅིག་གི་སྐབས་དེ་དུས་རང་གི་དུས་སྐབས་ད་ག་རང་གི་མིས་ཅིག་བརྩམས་བཞག་རྒྱུ་དང་བྲིས་བཞག་པ་ཅིག་རེད། འོ་དེ་འདྲ་ཡིན་པ་ད་གོང་དུ་ངས་ཞུས་བཞག་པའི་དཔེ་ཆ་ལྷག་པར་དུ་ད་ལྟ་བོད་པའི་སྲིད་འཛིན་གྱི་ག་རེ་ཞུ་དགོས་རེད། དུས་རབས་མི་འདྲ་མི་འདྲ་ལ་ཡ་ཡོད་པའི་དཔེ་ཆ་དེ་ཚོ་ལྟ་བུ་ཡིན་ན་སྐབས་དེ་དུས་ད་ག་རང་གི་མིས་ཅིག་བྲིས་བཞག་རྒྱུ་ཡིན་པ་སོང་ཙང་དེ་ཚོ་ཡ་ཁུངས་ཐུབ་ཚད་ཐུབ་ལྟ་བུ་ཅིག་བརྩིས་གནང་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་རྣམ་པ་ཚོ་དུས་ཚོད་འཕྲོ་བརླག་མ་བཏང་བྱས་ནས་ཅིག་གི་གང་ལྟར་གལ་སྲིད་རྒྱལ་རབས་ཐོག་ལ་ཡ་ད་སློབ་གཉེར་བྱེད་མཁན་དང་དེ་འདྲའི་དཔེ་དེབ་ལྟ་ཀློག་གནང་མཁན་དེ་འདྲ་ཡིན་པ་ཡིན་ན་ད་ལྟ་ངས་གོང་དུ་ཞུས་པའི་དཔེ་དེབ་དེ་ཡ་གཟིགས་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འོ་ལགས་སོ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་འདི་ནི་ཚང་མ་ལོ་ལ་ཡ་འཚམས་འདྲི་སྐུ་ཁམས་བཟང་ཞེས་ཞུ་ཡས་ཡིན། ད་དེ་རིང་འདི་སློབ་གཉེར་བདེ་དོན་ལྷན་ཚོགས་ཀྱི་ཤེས་རིག་འགན་འཛིན་མཆོག་ནས་འབོད་སྐུལ་གནང་བ་བཞིན་འདི་ནི་སློབ་ཕྲུག་ཚོ་ལ་ཡ་འདི་ནི་ག་རེ་ཟེར་རེད། འབྲེལ་ཡོད་ཀྱི་སྐད་ཆ་ཁ་ཤས་ཞུ་ལབ་དགོས་བྱས་ནས་གསུང་གི་འདུག་བྱས་ཙང་སྤྱི་བཏང་གི་ང་ཚོ་ད་ལྟ་དྲ་རྒྱའི་སྟེང་ལ་ཡ་སློབ་ཚན་ཁྲིད་བཞིན་པ་སོང་ཙང་འབྲེལ་ཡོད་ཀྱི་ང་རང་དང་འབྲེལ་ཡོད་ཀྱི་སློབ་ཕྲུག་ཚོ་ལ་ཡ་ཉི་མ་རྟག་པར་ད་ཉིན་རེ་གི་ག་རེ་ཟེར་དགོས་རེད་ད། བྱེད་སྒོ་རྣམ་གཞག་ག་རེ་ཡིན་པ་ཡིན་ན་འདི་ཕར་ལམ་སྟོན་བྱས་བཞག་གི་ཡོད། སྐབས་ཐོག་སྐབས་ཐོག་ལ་ཡ། ད་ཡིན་པ་ཡིན་ན་ད་སྤྱི་ཡོངས་ཀྱི་འདི་འདྲ་ཅིག་ཕར་དེ་ལབ་དགོས་གསུང་གི་ཡོད་པ་སོང་ཙང་ད་དམིགས་བསལ་ང་ལ་ཞུ་ཡས་མི་འདུག་ད་འདི་འདྲ་ཅིག་ཞུས་ན་དྲན་སོང་། ད་བསམ་བློ་དེ་བཏང་དུས་ཐོག་ཏུ་ག་ལ་དཔེ་ཆ་ཀློག་སྟངས་སྐོར་ལ་ཡ་རེད་བ། དཔེ་དེབ་ག་འདྲ་བྱས་ནས་ཀློག་དགོས་རེད་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ན་ཕྲུ་གུ་མང་པོ་ཅིག་གིས་ད་དེ་འདིའི་དུས་ཚོད་སྟོང་པ་འདི་ལ་ཡ་དམིགས་བསལ་གྱི་དུས་ཚོད་ཅིག་འདུག་བ། དེ་འདྲ་འདི་ང་ཚོ་ནད་ཡམས་རྒྱ་ནག་ནས་ཡོང་བའི་ནད་ཡམས་འདིའི་སྐབས་སུ་ད་ང་ཚོ་ཁྱིམ་ལ་ཡ་ད་སོ་སོའི་ཉལ་ཁང་ལ་ཡ་ད་ཡ་འཛུགས་བྱས་བསྡད་པའི་སྐབས་སུ་དུས་ཚོད་འདི་དུས་ཚོད་དེ་དོན་དང་ལྡན་པ་ཡོང་ཡ་ལ་ཡ་ད་དུས་ཚོད་ཕར་ཆུད་ཟོས་སུ་མ་བཏང་བ་བྱས་དུས་ཚོད་འབུད་རྒྱག་ཙམ་ཅིག་ཕར་གཏོང་ཐུབ་པ་མ་ཡིན་པར་དུས་ཚོད་དེ་དོན་དང་ལྡན་པ་ཡོང་ཡ་ལ་ཡ་དེ་ནི་དཔེ་དེབ་ཀློག་ཡ་དེ་གལ་ཆེན་པོ་རེད་ཤག་མང་པོ་ཅིག་གིས་དཔེ་དེབ་ཀློག་ཡ་ཀློག་གི་ཡོད་རེད་བ། ད་ཡིན་པ་ཡིན་ན་ད་ཁ་སང་ཕྲུ་གུ་ཟེར་ན་མི་འདུག་སློབ་ཕྲུག་དེ་ཚོ་མང་པོ་ཅིག་གིས་དེབ་ཀློག་ཡ་རྫོགས་སོང་ཟེར་བཟོ་འདྲ་བོ་འདུག་ད་དཔེ་མཛོད་སྒོ་ཕྱེ་གི་མེད་པ་སོང་ཙང་དེ་ནི་དེབ་ཀློག་ཡ་མི་འདུག་ཟེར་བཟོ་འདྲ་བོ་དེ་ནི་ད་ཡང་འདི་ནི་ག་རེ་ཟེར་དགོས་རེད། དེ་འདྲའི་དེབ་ག་རེ་ཀློག་དགོས་རེད་ཟེར་བཟོ་དེ་འདྲའི་དྲི་བ་འདི་སླེབས་ཡོང་གི་འདུག་བྱས་ཙང་ད་ངས་དེ་རིང་དཔེ་དེབ་ཀློག་ཡ་སྐོར་དེ་བཤད་པ་ཡིན་པ་ཡིན་ན་ད་ས་བཅད་འདྲ་བོ་གསུམ་ག་རེ་བཤད་ན། གཅིག་དང་པོ་དེ་ག་རེ་ཟེར་ན་ད་དང་པོ་ང་ཚོ་གི་ཐོག་མར་དེབ་ཅིག་ཀློག་པའི་སྐབས་སུ་ག་རེ་དགོས་འདུག་ཟེར་དུས་ཙམ་པ་དེབ་དེ་འདེམས་སྟངས་ཤེས་དགོས་འདུག་ཟེར་བ། འདེམས་སྟངས་ཤེས་ཡ་འདི་ལ་ཡིན་པ་ཡིན་ན་ག་རེ་ཟེར་ན་དེབ་དེ་རང་གི་བློ་དང་འཚམ་པ་རང་བློ་དང་འཚམ་པ། བརྗོད་བྱ་གི་སྒོ་ནས་ཡིན་ན་རེད། རྗོད་བྱེད་ཀྱི་སྒོ་ནས་ཡིན་ན་རེད། རང་བློ་དང་འཚམ་པ་གི་དེབ་ཅིག་འདེམས་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདིའི་རྗེས་ནས་བརྗོད་བྱ་འདི་ལ་ཡ་ག་རེ་ཟེར་ན་སྤྲོ་སྣང་འཁེལ་བའམ་སྤྲོ་སྣང་དང་ལྡན་པ་རེད་བ། Enjoyable ལ་རེད་བ། སྤྲོ་སྣང་ཡོད་མཁན་ཅིག་གདམ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདིའི་རྗེས་ནས་ག་རེ་ཟེར་ན་ད་མཐའ་མ་དེ་གལ་ཆེ་ཤོས་ཅིག་དེབ་ཚད་ལྡན་གདམ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེབ་ཚད་ལྡན་མ་བདམས་པ་བྱས་རེད་བ། ད་སྤྱི་བཏང་གི་ད་སོ་སོའི་སྤྲོ་སྣང་ཡོད་རྒྱུ་དེབ་ག་རེ་ཀློག་ན་འགྲིག་གི་ཡོད་རེད། ཡིན་ན་དེབ་ཚད་ལྡན་མ་བདམས་པ་ཡིན་པ་ཡིན་ན་ག་རེ་བྱེད་འདུག་ཟེར་བ་ཡིན་པ་ན་ཕྱིས་སུ་ཡ་ད་སྤྱི་བཏང་ང་ཚོ་དཔེ་ཀློག་གི་གསེང་ནས་ཤེས་རབ་རྙེད་འོང་བ། དཔེ་ཀློག་གི་གསེང་ནས་ཡང་ཤེས་རབ་རྙེད་བྱས་ཤེས་རབ་དེ་གིས་མ་འོངས་པ་སོ་སོའི་མདུན་ལམ་འདི་ལ་ཡང་འོད་སྟོང་དང་ལྡན་པ་བཟོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཡིན་པ་ཡིན་ན་དཔེ་དེབ་ཚད་ལྡན་བདམས་མ་ཐུབ་པ་ཡིན་པ་ཡིན་ན་དཔེ་དེབ་འདི་ནས་ཤེས་རབ་འཆལ་བའམ་ཡང་ན་ག་རེ་ཟེར་དགོས་རེད་ད། ང་ཚོ་གི་ཤེས་རབ་དེ་ལམ་ལོག་པར་འགྲོ་ཡ་དེ་འདྲའི་མང་པོ་ཡོང་གི་རེད། དེང་སང་དཔེ་དེབ་ད་གསར་པའི་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་དཔེ་དེབ་ཚད་དང་ལྡན་པ་ཀློག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་འདྲ་འདི་ནི་ག་རེ་རེད་འདུག་ཟེར་དུས་ཙམ་པ་ང་ཚོ་ད་དཔེ་དེབ་ཚད་དང་ལྡན་པ་ཟེར་དུས་ཙམ་པ་དང་པོ་དཔེ་དེབ་གནས་ཚད་དང་ལྡན་པ་ལབ་དུས་ཙམ་པ་ག་རེ་ཟེར་ན་གནས་ཚད་འདྲ་བོ་ཡིན་པ་ན་སོ་སོའི་གི་དམའ་རིམ་གྱི་ཐོག་ནས་ཀློག་ཡ་ཡིན། ཡང་ན་ག་རེ་མཐོ་རིམ་གྱི་སྒང་ནས་ཀློག་ཡ་ཡིན། ཡང་ན་སོ་སོ་གི་ཆེད་ལས་དང་འབྲེལ་བ་ཡོད་རྒྱུ་གི་དེབ་ཀློག་ཡ་ཡིན། ཡང་ན་སོ་སོ་གི་དམིགས་ཡུལ་དང་ཕུགས་བསམ་དང་འཚམ་པ་གི་དེབ་ཀློག་ཡ་ཡིན། འོ་དེ་ཚོ་གལ་ཆེན་པོ་རེད་ཤག་བ། དེ་ནས་ད་དཔེ་ཆ་བྱས་ན་སོ་སོ་དམའ་རིམ་གྱི་ཐོག་ནས་དཔེ་ཆ་ད་ལས་དང་པོ་འགྲོ་བཞིན་པ་ཡིན་ན་ག་རེ་ཟེར་དགོས་རེད། དེ་རྒྱུན་སྤྱོད་ཀྱི་ཚིག་མང་བ་དེ་འདྲ་ཀློག་ཡ་ཡིན། སོ་སོ་ཡང་ན་བརྡ་སྤྲོད་ཀྱི་འགྲོ་སྟངས་ཡར་རྒྱས་བཏང་ཡ་ཆེད་དུ་ཀློག་ཡ་ཡིན། ཡང་ན་ཚིག་སྦྱོར་གྱི་ཕུན་སུམ་ཚོགས་པོ་དང་ཚིག་སྦྱོར་སྡེབ་སྟངས་དང་ཉམས་འདོན་སྟངས་དེ་ཚོ་གི་ཆེད་དུ་ཡང་ཀློག་ཡ་ཡིན་རེད་བ། འདི་ག་ནང་བཞིན་ད་དཔེ་ཆ་བཞག་ན། གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན། དཔེ་ཆ་ཀློག་དུས་ཙམ་པ་སོ་སོ་གི་བློ་དང་འཚམས་པ་འདི་ལ་ཡ་ག་རེ་དགོས་འདུག་ཟེར་དུས་ཙམ་པ། བརྗོད་བྱ་འདི་ཡིན་པ་ཡིན་ན་བརྗོད་བྱ་དེ་བརྒྱ་ཆ་90་རྟོགས་ཐུབ་མཁན་ཅིག་ཀློག་ཐུབ་པ་ཡིན་པ་ཡིན་ན། དེ་ནི་སྤྲོ་སྣང་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་རེད་བ། དེ་གཅིག་བྱས། དེ་ནི་བརྗོད་བྱ་འདི་ཡང་ག་རེ་ཟེར་རེད། ཚིག་མཛོད་བསྟེན་མ་དགོས་པ། ཚིག་ཡང་སེ་ཡང་སེ་ཡང་སེ་ཚིག་མཛོད་དེ་འདྲ་བལྟས་བྱས་དེབ་ཀློག་བསྡད་པ་ན། ཚིག་མཛོད་ཀློག་གི་ཡོད། དེབ་ཀློག་གི་ཡོད། འདི་གི་རྣམ་གཞག་མ་བྱས་པ་བྱས་བྱས། འོ་དེ་འདྲ་མེད་པ་བྱས་བྱས་རེད་བ། དང་པོ་རང་ནས་དེ་ནི་ད་བོད་ཡིག་གི་དགེ་རྒན་སོ་སོ་ལ་ཡང་སྐབས་ཐོག་སྐབས་ཐོག་སྐབས་ཐོག་ལ་ཡང་སྐད་ཆ་དྲིས་ན་འགྲིག་གི་རེད་བ། དེ་ནས་ད་བརྗོད་བྱ་འདྲ་བོ་ཅིག་ལ་མར་བབས་པ་ཡིན་པ་ཡིན་ན། བརྗོད་བྱ་དེ་ཟེར་ན་བརྗོད་བྱ་སོ་སོ་གི་དཔེ་ཆ་དང་པོ་སྤྲོ་སྣང་བྱས། དེ་ནས་སྐད་ཡིག་དེ་ཚོ་ལ་ཡ་ག་རེ་ཟེར་རེད། བྱང་ཆུབ་པོ་ཆགས་ཡ་ཟེར་ན་རེད་ན་རེད། དེ་ནས་ཐོས་པ་བསགས་པ་ཙམ་མ་ཡིན་པ་འདི་ལ་ཡ་བག་ཆགས་འཇོག་ཡ་ཟེར་ན་མི་འདུག་འོ་དེ་འདྲའི་སྒོ་ནས་ད་དང་པོ་བརྗོད་བྱ་འདེམས་སྟངས་འདྲ་བོ་དེ་རེད་བ། དེ་འདྲ་ཅིག་སྒོ་ནས་གདམ་དགོས་འདུག་ཟེར་བ། ད་བར་དུ་ཀློག་སྟངས་ཅིག་ཡོད་རེད་བ། བར་དུ་ཀློག་སྟངས་འདྲ་བོ་ཡིན་པ་ཡིན་ན། ད་ག་རེ་ཀློག་དགོས་ཟེར་ན། དང་པོ་ཀློག་སྟངས་འདི་ལ་ཡ་གཙོ་ཆེ་ཤོས་ཅིག་ག་རེ་དགོས་འདུག་ཟེར་དུས་ཙམ་པ། ཆོད་སེམས་བརྟན་པོ་དགོས་ཀྱི་ཡོད་རེད། ད་ཆོད་སེམས་ག་རེ་བརྟན་པོ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ། དེབ་གང་དང་གང་ཀློག་པ་ཡིན་པ་ཡིན་ན། ངས་འདི་མགོ་ནས་མཇུག་བར་དུ་ཀློག་གི་ཡིན་དྲན་གྱི། ད་དང་པོ་ཆོད་སེམས་ཟེར་ན་མི་འདུག་སྙིང་སྟོབས་ཟེར་ན་མི་འདུག་འདི་སེམས་བསྐྱེད་ཟེར་ན་མི་འདུག་འདི་མ་སྐྱེས་པ་ཡིན་པ་ཡིན་ན་རེད་བ། འདི་ནི་དེབ་ག་རེ་ཟེར་དགོས་རེད། འདི་དེབ་འདི་ཀློག་ཡ་ལ་ཡ་ག་རེ་ཟེར་ན་གེགས་དང་བར་ཆད་ཡོང་གི་འདུག་ཆོད་སེམས་བརྟན་པོ་ཞིག་དགོས་ཀྱི་འདུག་ད་ཆོད་སེམས་འདི་རྗེས་ལ་ཡ་ག་རེ་ཟེར་དུས་ཙམ་པ། འདི་ནི་སྤྲོ་སྣང་དེ་ཀློག་ཀློག་ཀློག་ན་སྤྲོ་སྣང་དེ་དང་པོ་རང་ནི་སྤྲོ་སྣང་ཡོང་གི་མ་རེད། དེབ་ཀློག་གི་ཀློག་གི་ཀློག་གི་སྤྲོ་སྣང་ཟེར་ཏེ་དེབ་ཀློག་གི་ཀློག་གི་ཀློག་གི། དེ་ནི་འདི་ལ་ཡ་དེབ་འདི་ལ་ཡ་སོ་སོ་གི་མྱོང་བ་འདྲིས་ཀྱི་འདྲིས་ཀྱི་བྱས་པ་ན། དེ་ནི་སྤྲོ་སྣང་དེ་རང་བཞིན་གྱིས་འཕེལ་ཡོང་གི་འདུག་བ། འོ་དེ་གཅིག་རེད་ཤག་འདི་ནི་ག་རེ་ཟེར་དགོས་རེད། ད་དེབ་ཀློག་སྟངས་ནང་ལོགས་ལ་ཆ་བཞག་པ་ཡིན་པ་ན། ང་ཚོ་གི་ད་ཀློག་སྟངས་དངོས་ལ་ཕར་འགྲོ་བ་ཡིན་པ་ཡིན་ན། འདི་ནི་ག་རེ་ཟེར་དགོས་རེད། བརྗོད་བྱ་དེ་དང་པོ་འདུག་ཀློག་འོང་དུས་བརྗོད་བྱ་དེ་ག་རེ་ཀློག་འདུག་ཟེར་ན། དེབ་འདི་གི་ཁ་ཐུག་ཕར་མ་འགྲོ་བ་བྱས་བྱས། དེབ་འདི་གི་དཔེ་ཆ་བཞག་ན་གནད་བསྡུས་འདི་འདྲ་ཡོད་རེད། གཙོ་གནད་དང་ལྟོས་བྱས་ན་གླེང་བརྗོད་དེ་ཚོ་ང་ཚོ་མང་པོ་ཞིག་གིས་གླེང་བརྗོད་ཀློག་མི་འདུག་བ། གླེང་བརྗོད་དེ་ཀློག་དགོས་ཡ་གལ་ཆེན་པོ་རེད་ཤག་རེད་བ། འདི་ནི་ང་ཚོ་གི་དཔེ་ཆ་བཞག་ན་འདི་ནི་མར་ཡོང་བྱས་གླེང་བརྗོད་ཀྱི་རྗེས་ལ་ཡ་དཀར་ཆག་ཀློག་དགོས། དཀར་ཆག་གི་རྗེས་ལ་ཡ་གསལ་བཤད་ཀློག་དགོས། འོ་དེ་ཚོ་ཅིག་རོབ་ཙམ་ཅིག་སོ་སོ་ལ་ཡ་རྒྱུས་ལོན་བྱུང་ཚར་བའི་རྗེས་ལ་ཡ་དེ་ནི་སོ་སོ་དང་འབྲེལ་ཡོད་ཀྱི། ད་ཡང་ཆ་ཚང་ཀློག་མ་ཐུབ་ཡ་ན་སོ་སོ་དང་འབྲེལ་ཡོད་ཀྱི་དེ་འདྲ་དུམ་ཚན་དང་སྡེ་ཚན་ཚོ་བགོ་བཤའ་བརྒྱབ་བྱས་ཀློག་བྱས། འདི་ལ་ཀློག་སྟངས་འདི་ལ་བམ་ཀློག་བམ་ཀློག་བྱས་བྱས་མར་ཀློག་སྟངས་དང་། ཡང་ནག་པོ་འབྲུ་བཤེར་བྱས་ནས་ཀློག་སྟངས་ལ་སོགས་པ། འོ་དེ་འདྲའི་གི་ད་ཀློག་སྟངས་མང་པོ་ཅིག་ཡོད་རེད་ཟེར་བ། འོ་དེ་ལ་སོགས་པ་ཅིག་བྱས། ད་དུས་ཚོད་ཉུང་ཉུང་ཅིག་མ་གཏོགས་མེད་པ་སོང་ཙང་། ངས་མདོར་བསྡུས་ན་ད་ལྟ་དུས་ཚོད་འདི་ལ་ཡ་ག་རེ་ཟེར་དགོས་རེད། ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་ཟེར་ན། དཔེ་ཀློག་གི་ཆེད་དུ་སློབ་གཉེར་བྱེད་ཀྱི་ཡོད་རེད། ད་ལྟའི་དུས་ལ་ཡོད། ནམ་རྒྱུན་ནས་ང་ཚོ་སློབ་གཉེར་གྱི་ཆེད་དུ་དཔེ་ཀློག་བྱེད་ཀྱི་ཡོད་རེད་བ། ད་ལྟའི་དུས་ལ་ཡིན་ན་དཔེ་ཀློག་གི་ཆེད་དུ་སློབ་གཉེར་བྱེད་བྱས། གཅིག་སྤྲོ་སྣང་དང་ལྡན་པའི་སྒོ་ནས་ཀློག་ཡ་གཅིག་ལ། གཅིག་གཏིང་ཟབ་པའི་སྒོ་ནས། ང་ཚོ་ནམ་རྒྱུན་ཡིན་པ་ཡིན་ན་སློབ་ཚན་སྒང་ལ་འབྲེལ་ཡོད་དང་། སློབ་ཚན་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་ད་འབྲེལ་ཡོད་ཀྱི་སོ་སོའི་ཀློག་སྙིང་བྲོ་བ་གི་ད་ཀློག་འདོད་ཡོད་པ་གི་དེབ་དེ་ཚོ་ཀློག་ཐུབ་ཀྱི་ཡོད་མ་རེད་བ། ད་ལྟའི་ངོས་ཚོ་ཡིན་པ་ཡིན་ན་ད་ཀློག་འདོད་ཡོད་པ་གི་དེབ་དེ་ཚོ་ཀློག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རེད་བ། ད་དེ་དུས་ཚོད་ཆུད་ཟོས་མ་བཏང་པ་བྱས་རེད་བ། དེ་ནི་ག་རེ་ཟེར་དགོས་རེད། ད་དེབ་ཀློག་གི་སྐབས་སུ་ཡིན་པ་ཡིན་ན་ཡང་ད་མཐའ་མ་དེ་ག་རེ་ཟེར་དགོས་རེད། དེ་བཀོལ་སྤྱོད་བྱེད་སྟངས་ཤེས་པ་ཟེར་གྱི་ཡོད་རེད་བ། བཀོལ་སྤྱོད་བྱེད་སྟངས་ཤེས་པ་ཟེར་དེ་ལ་ཡ་ད་དེབ་དེ་ཀློག་སྐབས་སུ་ཡ་སོ་སོ་ག་རེ་ཡོད་རེད་ཟེར་དུས་ཙམ་པ། སོ་སོ་དཀའ་གནད་དེ་འདྲ་ཡིན་པ་ཡིན་པ་འདི་ལ་ཡ་རྟགས་རྒྱག་ཡ་དང་། དེ་ནི་སོ་སོ་གི་ཕར་ཕྱོགས་ཀྱི་ཀློག་པ་པོ་འདི་དང་རང་ཉིད་ཀྱི་བསམ་བློ་གཉིས་དེ་གོ་རྟོགས་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཡ་མཆན་བུ་འདེབས་ཡ་ལ། མཆན་བུ་འདེབས་ཡ་ལ་སོགས་པ་དང་། འདི་ནི་དཔེ་ཆ་བཞག་པ་ཡིན་པ་ཡིན་ན་དཔེ་དཀར་ཆ་ག་ལབ་རེད། ཟིན་བྲིས་བཏབ་སྟངས་འདི་ལ་ཡིན་པ་ཡིན་ན་ཕྱོགས་བསྡོམས་ཀྱི་སྒོ་ནས་ཟིན་བྲིས་བཏབ་ཡ། ཡང་ཕར་ནས་ཚུར་ག་རེ་ཟེར་ལུང་ཚིག་ཇི་བཞིན་དུ་ཟིན་བྲིས་བཏབ་ཡ། ཡང་ལུང་ཚིག་མ་ཡིན་པ་ན་ལུང་དོན་ག་རེ་ཟེར་རེད། ཟིན་བྲིས་བཏབ་ཡ། ལུང་དོན་དེ་དང་རང་ཉིད་ཀྱི་ལྟ་ཚུལ་སྤྲད་བྱས་ཟིན་བྲིས་བཏབ་ཡ། འདི་ལ་སོགས་པ་མང་པོ། ད་ཟིན་བྲིས་བཏབ་ཡ་དེ་རྗེས་མ་ག་རེ་ཟེར་ན་དེབ་ཀློག་པའི་སྐབས་སུ་རྒྱུ་ཆ་ཞིག་གསོག་སྒྲུབ་བྱེད་ཀྱི་ཡོད་རེད་བ། དེབ་དེ་ནས་ཡང་ན་ག་རེ་རག་གི་ཟེར་ན། ཡང་ན་ང་ཚོ་ལ་ཡ་རྒྱུ་ཆ་གསར་པ་ཅིག་ང་ཚོ་ལ་ཡ་མཁོ་འདོན་བྱེད་ཀྱི་རེད། ཡང་ན་ང་ཚོ་ལ་དེབ་དེ་ནས་བསམ་བློ་གསར་པ་ཅིག་མཁོ་འདོན་བྱེད་ཀྱི་རེད། དེ་གཉིས་ང་ཚོ་ལ་རག་དགོས་ཀྱི་ཡོད་རེད་བ། རྒྱུ་ཆ་གསར་པ་ཅིག་དང་བསམ་བློ་གསར་པ་ཅིག་རག་དགོས་ཀྱི་ཡོད་རེད། འདི་ག་རེ་རེད་ཟེར་ན། རྗེས་མ་སོ་སོ་རྩོམ་འབྲི་ཡར་རྒྱས་བཏང་ཡ་རེད། ག་རེ་ཟེར་ན་ད་ལྟ་ཁྱོད་རང་གིས་ང་ཚོ་གི་ཀློག་བཞིན་པ་དེ་རེད་བ། ང་ཚོ་གི་མདུན་ལ་ཡ་ཀློག་བཞིན་པ་གི་དེབ་དེ་ཡང་རྩོམ་པ་པོ་དེ་སུ་ཡིན་པ་ཡིན་ན། འདི་ཡང་དེབ་མང་པོ་ཞིག་ཀློག་བྱས། རྒྱུ་ཆ་མང་པོ་ཞིག་བསགས་བྱས། ཟིན་བྲིས་མང་པོ་ཞིག་བཏབ་བྱས། ཁྱོད་རང་གི་མདུན་ལ་ཡོད་ཀྱོག་ཟེར་ན་མི་འདུག་ང་ཚོའི་མདུན་ལ་ཡོད་ཀྱོག་གི་ག་རེ་ཟེར་ན་དེབ་དེ་གྲུབ་རེད་བ། འདི་དེ་གྲུབ་པ་སོང་ཙང་འདི་འདྲས་ཅིག་རྩོམ་འབྲི་ཡར་རྒྱས་བཏང་ཡ་ཆེད་དུ་ཟིན་བྲིས་བཏབ་ཡ་དང་། དེ་ནི་ག་རེ་ཟེར་དགོས་རེད། དེ་བཀོལ་སྤྱོད་ཀྱི་ཕྱོགས་ཐོག་ལ་ཡ་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཟེར། ཡང་དེ་འདྲའི་བྱས་བྱས་དེ་མ་བཏབ་པ་ཡིན་ན་ག་རེ་ཆགས་འགྲོ་ཟེར་ན། ང་ཚོ་བརྗེད་ངས་ཟེར་དེ་ཞུ་གི་ཡོད་རེད་བ། བརྗེད་ངས་ཡོད་རེད། དཔེ་ཆ་བཞག་ན་དེ་ནི་ང་ཚོ་དཔེ་ཆ་བཞག་ན་ནག་པོ་ཚིག་རེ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 ་བརྗོད་བྱ་རེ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 ་ཕར་ག་རེ་ཟེར་དྲན་པ་བརྗེད་ཡ་ཕར་བཞག་དེབ་ཅིག་གི་སྤྱི་དོན་དང་བརྗོད་སྒོ་ཡོངས་རྫོགས་པ་ཡང་ང་ཚོ་དྲན་པ་བརྗེད་ཡ་དེ་ཡོང་གི་འདུག་བ། དེ་ཡོང་བ་སོང་ཙང་ང་ཚོ་ཡིན་གཅིག་མིན་གཅིག་གི་དེ་ཟིན་བྲིས་བཏབ་ཡ་དང་། ང་ཚོ་གི་སྐབས་ཐོག་སྐབས་ཐོག་ལ་ཡ་གནད་འགག་ལ་ཡ་ག་རེ་ཟེར་དགོས་རེད། དྲི་བ་དེ་འདྲ་སླེབས་པ་ཡིན་པ་ཡིན་ན་དེ་ནི་འབྲེལ་ཡོད་ཀྱི་དགེ་རྒན་ལ་ཡང་བཀའ་འདྲི་ཞུ་ཡ་དང་། འོ་དེ་འདྲ་གལ་ཆེན་པོ་རེད་ཤག་འདི་དང་མ་ཚད་སློབ་ཕྲུག་ནང་ཕན་ཚུན་ལ་ཡ་ད་དེང་སང་ང་ཚོ་འདི་སྐད་འཕྲིན་ཡོད་རེད། ད་མང་པོ་ཡོད་རེད། ཅིག་ཐུག་དགོས་ཡ་ཡོད་མ་རེད། འདི་ཚོ་ནང་ལ་བགྲོ་གླེང་བྱས་ན་འགྲིག་གི་ཡོད་རེད། དོན་མེད་ཀྱི་ད་དེ་འདྲའི་ངག་འཁྱལ་དང་འཆལ་གཏམ་དང་དེ་ནས་ཆོ་མེད་རྒྱུ་དེ་འདྲའི་བཤད་པ་ལས་དེ་ནི་འདི་ཐོག་ལ་ཡ་བགྲོ་གླེང་བྱས་ན་ཡག་པོ་ཡོད་རེད་ཞེས་ཞུ་ཡ། ད་མཐའ་མ་འདི་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་སྤུ་གུ་མང་པོ་ཅིག་གིས་དེབ་རྫོགས་ཤག་ཟེར་གི་འདུག་ཏན་ཏན་དེབ་རྫོགས་ཡོད་མ་རེད་དྲན་གི་འདུག་ངའི་བསམ་པ་ཡིན་པ་ཡིན་ན་རེད་བ། དེབ་གཅིག་ཚར་གཉིས་ཀློག་ན་འགྲིག་གི་རེད། ཚར་གསུམ་ཀློག་ན་འགྲིག་གི་རེད། ང་ཚོ་གློག་བརྙན་འདྲ་བོ་ཡིན་པ་ན་ཚར་གཅིག་གཉིས་མང་པོ་ལྟ་གི་རེད་བ། ཚར་གཅིག་ལྟ་ནས་ང་ཚོ་འདི་འདྲའི་བཞག་བཞག་གི་མ་རེད། གློག་བརྙན་ཡིན་པ་ཡིན་ན་གྲོགས་པོའི་མཉམ་དུ་གཅིག་ལྟ་ག་འགྲོ་གི་རེད། སོ་སོ་སྒེར་གྱི་ཡང་གཅིག་འགྲོ་གི་རེད། ཡང་འབྲེལ་ཡོད་ཀྱི་གཞན་པ་མཉམ་དུ་ཡང་འགྲོ་གི་རེད་བ། བྱས་ཙང་དེབ་གཅིག་ཚར་གཉིས་གསུམ་ག་ཚོད་ཀློག་པ་ཡིན་ན། དེབ་ཁ་ཤས་ཚར་གསུམ་བཞི་ལྔ་ག་ཚོད་ཀློག་པ་ཡིན་པ་ཡིན་ན། ཐོག་མའི་སྐབས་སུ་བརྗོད་བྱ་ལ་ལྟ་ནས་ཀློག་ཡ་དང་། མཐའ་མའི་ཐེངས་གཉིས་པ་སྐབས་སུ་བརྗོད་བྱ་ལ་ལྟ་ནས་ཀློག་ཡ་དང་། གསུམ་པའི་སྐབས་སུ་རང་ཉིད་ཀྱི་རྟོག་དཔྱོད་དང་རྩོམ་པ་པོ་གི་ཕ་གི་བསམ་བློ་གཉིས་ལྷན་དུ་འདྲེས་བྱས་ཀློག་ཡ་དང་། མདོར་ན། ག་ཚོད་ག་ཚོད་ཀློག་པ་ཡིན་པ་ཡིན་ན། གཏིང་རུམ་པ་ཡིན་པ་ཡིན་ན། འདི་ག་ཚོད་ཀྱི་འདི་བྲོ་བ་རྙེད་དང་ཉམས་དང་། འོ་འདི་འདྲའི་ཐོབ་ཡ་ལ་ཡང་ཡོད། བྱས་ཙང་དེབ་གཅིག་ཚར་གཉིས་མང་པོ་ཀློག་ཡ་གལ་ཆེན་པོ་རེད། གཉིས་ནི་ད་ལྟ་དེབ་རྫོགས་བཞག་ལབ་ཡ་དེ་ངས་ནི་ཁྱད་མཚར་པོ་རེད་ཚོར་གི་རེད། དཔེར་ན་ང་ཚོ་གི་ཉལ་ཁང་ལ་འདུག་སེ་ལྟ་ག་འགྲོ་བ་ཡིན་པ་ཡིན་ན། དཔེ་སྒྲོམ་མེད་མཁན་ཕལ་ཆེར་ཡོད་མ་རེད་བ། དཔེ་སྒྲོམ་ཡོད་རེད། དཔེ་སྒྲོམ་ནང་ལ་དཔེ་ཆ་མང་པོ་ཞེ་པོ་ཅིག་བསྒྲིགས་བཞག་ཡོད་རེད། དེ་བདེ་དོན་ལྷན་ཚོགས་ཀྱི་ངོས་ནས་ཆ་བཞག་པ་ན་མ་གིར་ཟུར་དུ་དེབ་ཁང་ཡོད་རེད། དཔེ་ཆ་མང་པོ་ཞེ་པོ་ཡོད་རེད། ད་དེ་ཚོ་ཀློག་མ་ཀློག་བྱས་དཔེ་སྒྲོམ་ནང་ལ་བཞག་བཞག་པ་ཡིན་ན་ག་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཟེར་དུས་ཙམ་པ། ངས་བོང་གུ་ཅིག་ལ་ཡ་དེ་ནི་དེབ་རྒྱབ་གསུམ་བཞི་ཅིག་བཀག་བྱས་བཏང་བཟོ་འདྲ་ཅིག་རེད་བ། འོ་འདི་འདྲ་ཅིག་ཚོར་གི་འདུག་བྱས་ཙང་དེབ་རྫོགས་ཡོད་མ་རེད་ཟེར་བ། དེབ་ཀློག་རོགས་བྱེད་ཟེར་བ། དེ་ནི་དེབ་ཡོད་པ་དེ་ཚོ་ཡིན་པ་ཡིན་ན་ཚར་གཅིག་གཉིས་མ་ཡིན་པ་གསུམ་བཞི་དེ་འདྲ་ཀློག་འདི། དེབ་ཚར་གཅིག་གསུམ་བཞི་ཀློག་ཡ་དེ་གཙོ་གནད་ཀྱི་དེབ་ལ་བཞག་གཞན་པ་དེབ་དེ་ཚོ་ཟུར་འདིའི་དེབ་ལ་བཞག་ཡང་གཞན་པ་དེབ་ཚོ་སྤྲོ་སྣང་འཕེལ་ཡ་གི་དེབ་ལ་བཞག་བྱས་ཀློག་པ་ཡིན་པ་ཡིན་ན། དེ་ནི་དགེ་མཚན་ཆེན་པོ་ཡོང་གི་འདུག་ད་ད་ལན་དེ་དུས་ཚོད་རྐྱེན་པས་འདི་ཙམ་ཞིག་ཡིན། ཚང་མ་ལོ་འདི་ནི་སྐུ་གཟུགས་གསལ་ཐང་དང་ང་ཚོ་མགྱོགས་པོ་མཇལ་བ་དང་ཚང་འཛོམས་བྱས་བྱས་སྔར་ནང་བཞིན་གྱི་འདི་ནི་སློབ་ཁྲིད་དེ་ཚོ་ཕུན་སུམ་ཚོགས་པོ་ཡོང་ཡ་གི་སྨོན་ལམ་བརྒྱབ། རྣམ་པ་ལྷན་རྒྱས་ཚང་མ་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་ཏོག་དབྱིབས་ནད་དུག་འདི་རྐྱེན་པས་འཛམ་བུ་གླིང་ས་ཕྱོགས་གང་ས་ལ་ཡ་མི་ཚང་མ་སྡུག་པོ་མྱངས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ལས་ང་ཚོ་རྐྱེན་ངན་གྲོགས་ཤར་ཡོང་ཡ་ཆེད་དུ་ང་ཚོ་ག་རེ་བྱེད་དགོས་ཡོད་མེད་སྐོར་ལ་ང་རང་གི་བསམ་ཚུལ་ཏོག་ཙམ་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་འདི་ལ་ཡ་ངས་སྒྲུང་ཅིག་ཞུ་གི་ཡིན། དང་པོ་འདི་ལ་ཡ། ཕྱི་ལོ་1665་ལོ་ལ་ཡ་ཨའི་ཛེག་ནིའུ་ཊོན་ཟེར་གྱི་རེད། ད་ལྟའི་འཛམ་བུ་གླིང་ནང་ལ་སྐད་གྲགས་ཆེ་བའི་ཚན་རིག་པ་འདི་ཡང་ཨིང་ལན་ལ་ཡ་ཁོ་རང་ཚོ་ག་རེ་ཟེར་དགོས་རེད། ནད་ཡམས་ཆེན་པོ་ཁྱབ་པའི་རྒྱུ་མཚན་གྱིས་ཁོ་རང་ཚོ་ལུང་པ་ལ་ཡ་ཕར་ང་ལོག་པ་ཕྱིན་པ་རེད། དེའི་དུས་ཚོད་ལ་ཡ་ཁོ་རང་གི་དུས་ཚོད་དེ་བེད་སྤྱོད་བཟང་པོ་ཞིག་བཏང་པའི་ཐོག་ནས་ག་རེ་བྱས་པ་ལབ་པ་ཡིན་ན། ཁོ་རང་གི་ད་ལྟ་gravity force དེ་འཛམ་གླིང་གི་འཐེན་ཤུགས་དེ་ཡོད་པ་ཁོ་རང་གིས་རྟོགས་པའི་ཐོག་ནས། ད་ཁོ་རང་ལ་ཡ་དེའི་རྗེས་ཀྱི་ཟླ་བ་6་ནང་ལ་ཡ་ཁོ་རང་research fellow ཆགས་པ་རེད། དེའི་རྗེས་ལ་ཡ་ལོ་2་ནང་ལ་ཡ་professor ཆགས་པ་རེད། སློབ་དཔོན་ཆེན་མོ་ཆགས་པ་རེད། ད་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཁོ་རང་གི་རྐྱེན་ངན་བྱུང་བ་དེ་གྲོགས་སུ་ཤར་ཡ་བའི་འབད་བརྩོན་གནང་ཡོད་རེད། འབད་བརྩོན་གནང་བའི་རྒྱུ་མཚན་གྱིས་ད་ཁོ་རང་གིས་འདིའི་གི་ལོ་2་དེ་ལ་ག་རེ་གསུངས་པ་ལབ་ན། The Year of Wonder གསུངས་པ་རེད། ཡ་མཚན་ཅན་དང་ངོ་མཚར་ཅན་གྱི་དུས་ལོ། དེ་ཡིན་ཙམ་པ་ལ་ང་ཚོའི་ངོས་ནས་ད་སྒྲུང་འདི་འདྲས་ཅིག་དཔེ་བླངས་པའི་ཐོག་ནས་ད་ལྟའི་གི་དུས་ཚོད་འདི་གོ་སྐབས་དམ་འཛིན་བྱས་པའི་ཐོག་ནས། ཨ་ནི་སོ་སོའི་གི་སྒོ་གསུམ་སྤྱོད་པ་ལ་ཡ་འགྱུར་བ་བཏང་། ནམ་རྒྱུན་ནས་བྱེད་མ་ཐུབ་ཡོད་ཚོད་བྱེད་ཡ་གི་འབད་བརྩོན་བྱེད་གནང་ཡོད་རེད་བསམ་གྱི་འདུག་ད་གཉིས་པ་འདི་ག་རེ་ཞུས་པ་ཡིན་ན། སྒྲུང་འདི་འདྲས་ཅིག་ལ་ཡ་དཔེ་བླངས་པའི་ཐོག་ནས། སྒྲུང་ཙམ་མ་རེད། ད་འདི་དངོས་ཡོད་ལོ་རྒྱུས་འདི་ལ་ཡ་དཔེ་བླངས་པའི་ཐོག་ནས་ང་ཚོའི་ངོས་ནས་བྱེད་དགོས་ག་རེ་ཞུས་པ་ཡིན་ན། ང་ཚོར་འགན་འཁྲི་མང་པོ་ཞིག་ཡོད་རེད། འགན་འཁྲི་དང་པོ་ག་རེ་ཞུས་པ་ན། ང་ཚོ་སློབ་མ་ཞིག་ཡིན་དུས་ཙམ་པ་ལ་ཡ་སློབ་མ་ལ་དམིགས་བསལ་གྱི་བྱེད་སྒོ་ཡོད་རེད། ད་ལྟའི་དུས་ཚོད་ནང་ལ་ཡ་ཕྱོགས་གཅིག་ནས་བསམ་སྟངས་ཡོད་པ་ཡིན་ན། ང་ཚོ་སློབ་ཁྲིད་བྱས་ཡོད་རེད། བྱས་ཙང་འཛིན་གྲྭ་འགྲོ་ཡ་ཡོད་མ་རེད། སློབ་མ་མཉམ་དུ་བགྲོ་གླེང་བྱེད་ཡ་ཡོད་མ་རེད། དེ་འདྲའི་གོ་སྐབས་མང་པོ་ཞིག་མེད་པ་ཆགས་པ་རེད་དེ། ཕྱོགས་གཅིག་ནས་བསམ་སྟངས་ཡོད་པ་ཡིན་ན། གོ་སྐབས་དེ་ཚོ་ཤོར་བ་ཡིན་ན་དེ་གོ་སྐབས་གཞན་ཞིག་གི་ཐོག་ནས་སོ་སོའི་སྒོ་གསུམ་གྱི་སྤྱོད་པ་ཡར་རྒྱས་བཏང་ཡ་རེད། སོ་སོའི་གི་རྣམ་དཔྱོད་ཡར་རྒྱས་བཏང་ཡ་རེད། སོ་སོའི་གི་ཅིག་རིག་སྟོབས་དང་གང་ཅིའི་ཐོག་ནས་སོ་སོ་ཡར་རྒྱས་བཏང་ཡ་གི་ཅིག་གོ་སྐབས་བཟང་པོ་ཞིག་རག་པ་བསམ་གྱི་འདུག་དེ་གཅིག་བྱས། གོང་གི་ད་ང་ཚོས་ཨའི་ཛེག་ནིའུ་ཊོན་གྱི་མི་ཚེའི་ལོ་རྒྱུས་དངོས་ལ་གཞི་བཞག་པའི་ཐོག་ནས། ཨ་ནི་ཁོ་རང་གི་མི་ཚེའི་ནང་ལ་གཟེངས་སུ་ཐོན་པའི་ཕྱག་ལས་གནང་རྒྱུ་དེ་གཞི་བཞག་ནས་ང་ཚོར་ཡ་སློབ་གསོ་ཆེན་པོ་ཞིག་རག་ཡོད་རེད། སློབ་གསོ་དེ་ག་རེ་བྱུང་བ་ན། སྐབས་དེའི་དུས་སུ་ཨའི་ཛེག་ནིའུ་ཊོན་ཁོ་རང་ཡིན་པ་ནི་ཁེམ་བྷྲིཇ་གི་སློབ་མ་ཞིག་རེད། ད་ལྟའི་ཆ་ལ་ཡ་ཁྱེད་རང་ཡིན་པ་ཡིན་ནའི་ལས་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཞིག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སློབ་མ་ཡིན་པ་གཅིག་པ་རེད། ཡིན་པ་ཡིན་ནའི་ལས་ཁྱེད་རང་གི་དུས་ཚོད་འདི་ག་འདྲས་བེད་སྤྱོད་བཏང་མ་བཏང་མེད་དེ་ཁྱེད་རང་ཆགས་རོགས་ལས། གཉིས་པ་དེ་ལ་ཡ་སློབ་མ་ཡིན་པའི་འགན་འཁྲི་ཞིག་རེད། ད་ལྟའི་ཆ་ལ་ཡ་ང་ཚོ་སློབ་ཚན་རེད། སློབ་མ་ནང་ཁུལ་བགྲོ་གླེང་རེད། དཔེ་མཛོད་འགྲོ་ཡ་རེད། འདི་གའི་ཆ་ཚང་གི་ད་འགུལ་སྐྱོད་ཀྱི་བྱ་བ་འདི་གའི་ཆ་ཚང་ཅིག་མཚམས་བཞག་པའི་སློབ་གཉེར་དང་འབྲེལ་བའི། ད་ཡིན་པ་ནི་ཁྱེད་རང་ལ་ཡ་ཉལ་ཁང་ནང་བཞུགས། ཨོན་ལའིན་ནས་དྲ་རྒྱའི་ཐོག་སློབ་སྦྱོང་གནང་ཡ་གོ་སྐབས་ཡོད་རེད། འདི་ཕལ་ཆེར་གནང་ཐུབ་ཀྱི་རེད་དྲན་གྱི་ཡོད་རེད། གཉིས་པ་དེ་ལ་ཡ་ལས་འགན་ལྗིད་ཤོས་ཤིག་ག་རེ་ཞུས་ཙམ་པ་ལ་ཡ། ཁྱེད་རང་གིས་དེ་འདྲས་ཀྱི་ད་སློབ་སྦྱོང་བྱེད་ཀྱི་འཐུས་སྒོ་ཚང་མ་འགག་པ་ཡིན་ནའི་ལས། ཁྱེད་རང་གིས་འདི་བེད་སྤྱོད་བཟང་པོ་བཏང་པའི་ཐོག་ནས་ཁྱེད་རང་ལ་ཡ་དམིགས་བསལ་གྱི་ཡང་སློབ་སྦྱོང་གསར་པ་གནང་ཡ་གོ་སྐབས་ཡོད་རེད། འདི་ག་རེ་ཞུས་པ་ཡིན་ན། འགན་འཁྲི་གཙོ་བོ་འདི་དཔེ་དེབ་ཀློག་གནང་ཡ་དེ་རེད། གལ་སྲིད་ཁྱེད་རང་བརྡ་སྤྲོད་དབྱིངས་ཡོད་ཞུ་ན་བརྡ་སྤྲོད་དཔེ་མཛོད་དེབ་ཀློག་གནང་གི་རེད། ལོ་རྒྱུས་ཡིན་ན་ལོ་རྒྱུས་དང་འབྲེལ་བའི་དེབ་ཀློག་གནང་གི་རེད། ཡིན་པ་ཡིན་ནའི་ལས་བརྡ་སྤྲོད་འདི་ཡིན་པ་ན་ཤེས་བྱའི་གནས་ལ་ཡ་འཇུག་ཡག་གི་ཆེད་དུ་དཔེ་ཀློག་བྱེད་ཡག་རེད། ལོ་རྒྱུས་ཡིན་པ་ཡིན་ན་རང་ཉིད་ཀྱི་ཅིག་སྒོ་གསུམ་སྤྱོད་པ་ལ་ཡ་དག་ཐེར་བྱེད་ཡག་ཅིག་གི་ག་རེ་ཟེར་དགོས་རེད། སློབ་དཔེ་ཆ་ཅིག་རེད། ད་གཉིས་པ་འདི་ལ་ཡ་ལྟ་གྲུབ་ཡིན་པ་ཡིན་ན་སོ་སོའི་གི་བསམ་བློར་འགྱུར་བ་བཏང་ཡག་དང་བསམ་རིག་སྟོབས་གསར་པ་ཞིག་ལྟ་གྲུབ་གསར་པ་ཞིག་རྙེད་ཡག་གི་ཆེད་དུ་བསམ་བློ་ལྟ་གྲུབ་དང་འབྲེལ་བའི་དཔེ་ཆ་ཀློག་གནང་དགོས་རེད། ད་གཉིས་པ་འདི་ལ་ཡ་ད་ལྟའི་དུས་ཚོད་འདི་ལ་ཡ་ང་ཚོས་ཡིན་གཅིག་མིན་གཉིས་དཔེ་དེབ་ཀློག་དགོས་ག་རེ་ཞུ་བ་ཡིན་ན། དེ་ཚོ་ནམ་རྒྱུན་ང་ཚོ་སློབ་ཚན་འཛིན་གྲྭ་འཚོགས་པའི་སྐབས་སུ་བྱེད་བསྡད་ཡོད་རེད། ཡིན་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ཁྱེད་རང་ལ་ཡ་དེ་མ་ཡིན་པའི་གི་དེབ་མང་པོ་ཞིག་ཀློག་ཡ་ཡོད་རེད། འདི་ག་རེ་ཞུས་པ་ཡིན་ན། ནམ་རྒྱུན་ནམ་ཞག་རྒྱུན་ལྡན་ནས་སོ་སོ་གི་མི་འདི་འདྲས་གཅིག་གི་ཅིག་བསམ་བློའི་གི་ལྟ་བ་ཅིག་ང་ལ་དགོས་འདུག་བསམ་ཡ་དང་། མི་འདི་འདྲས་གཅིག་གི་ཅིག་སྐད་བཤད་སྟངས་ཀྱི་ཅིག་རྩལ་དེ་ང་ལ་དགོས་འདུག་བསམ་ཡ་དང་། མི་འདི་འདྲས་གཅིག་གི་ཨ་ནི་ཀུན་སྤྱོད་དང་འབྲེལ་བ་ཡོད་རྒྱུ་གི་ཅིག་ལེགས་བཤད་འདི་ཚོ་ང་ལ་དགོས་འདུག་བསམ་པ་ཡིན་ན། ད་འདི་དང་འབྲེལ་བའི་དེབ་ཀློག་དགོས་རེད། འདི་འདྲས་ཅིག་དེབ་ཀློག་ཡོང་པ་ཡིན་ན་ཁྱེད་རང་ལ་མི་འདི་གི་བསམ་བློ་བཏང་སྟངས་རེད། ཀུན་སྤྱོད་རེད། ངག་གི་རྩལ་རེད། འདི་གི་ཚང་མ་ཁྱེད་རང་རྒྱུད་ལ་འཇགས་ཀྱི་རེད། བྱས་ཙང་དཔེ་དེབ་ཡག་པོ་ཞིག་ཀློག་པ་ཡིན་ན་མི་བཟང་པོ། མི་སློབ་སྦྱོང་ཡག་པོ། མི་རྣམ་དཔྱོད་ཡག་པོ་ཅིག་གི་དང་མཉམ་དུ་གྲོགས་འདྲིས་བྱས་པའི་གཉིས་སུ་མ་མཆིས་པའི་དོན་དག་འདིར་འདུག་དེ་རེད། ད་མཐའ་མ་དེ་ང་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ཞེ་དྲག་གལ་ཆེན་པོ་རེད་གསུང་གི་འདུག་ངས། ད་ལྟའི་སྤྱི་ཚོགས་དྲ་ལམ་འདི་ཤུགས་ཆེ་བའི་རྒྱུ་མཚན་གྱིས་མི་ཚང་མ་ཅིག་ག་རེ་དངངས་སྐྲག་སྐྱེས། སོ་སོའི་ངོས་ནས་དུས་ཚོད་ག་འདྲས་འགྲོ་གི་ཡོད་མེད། བེད་སྤྱོད་གཏང་དགོས་ཡོད་མེད་མགོ་མ་ཚོས། ཨ་ནི་ཉུང་པོ་འདུག་ཟེར་ཡ་དང་སེམས་འཚབ་ལངས་ཡ་དང་དེ་འདྲའི་གི་གནད་དོན་མང་པོ་ཞུ་གི་འདུག་ད་འདི་ད་ལྟའི་གི་ཆ་ལ་ཡ་ང་ཚོ་སློབ་མ་ཡིན་པའི་ཆ་ནས་ང་ཚོར་དམིགས་བསལ་འགན་འཁྲི་དེ་སེམས་ལ་བཞག་དགོས་རེད། དེ་མ་ཡིན་པ་ཡིན་ན་སྤྱི་ཚོགས་དྲ་ལམ་སྒང་ལ་ཡ་མིའི་གི་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་འཚོ་རྟེན་ལོགས་ཀ་རེད། མི་ཁ་ཤས་ནི་སློབ་ཕྲུག་རེད། ཁ་ཤས་ནི་དགེ་རྒན་རེད། ཁ་ཤས་ནི་ཚོང་པ་རེད། ཁ་ཤས་ལས་མེད་རེད། མི་ཁ་ཤས་ད་མང་ཆེ་བ་ད་ཚོང་པ་དང་ཨ་ནི་ག་རེ་ཟེར་དགོས་རེད། ལས་གཞི་གཞན་དག་སྤེལ་བསྡད་མཁན་ཤ་སྟག་རེད། བྱས་ཙང་ཁོ་རང་ཚོའི་རྒྱུན་ལྡན་གྱི་ད་འཚོ་བ་འདི་མེད་དུས་ཙམ་པ་ཁོ་རང་ཚོའི་དེ་མ་ཡིན་པའི་གི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བཞུགས་ཀྱི་རེད་ད། དེ་ཡིན་ཙམ་པ་ཁ་ཤས་ཀྱིས་ཁ་ལག་བཟོས་ནའི་རེད། ཁ་ཤས་ཀྱིས་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་ལམ་ཁག་ལ་ཡ་ཆེ་ལེན་ཇི་གཟིགས་དང་དེ་འདྲའི་དུས་ཚོད་སྐྱེལ་གྱི་ཆེད་དུ་ལས་གཞི་མང་པོ་ཞེ་པོ་བརྩམས་ཀྱི་རེད། ད་ང་ཚོ་སློབ་མ་ཡིན་པའི་ཆ་ནས་དེ་ཚོར་མགོ་གཡེང་བསྡད་པ་ཡིན་ན་ད་ལྟའི་དུས་ཚོད་བཟང་པོ་དེ་འཕྲོ་བརླག་མེད་འགྲོ་གི་རེད། སྤྱིར་བཏང་ང་ཚོ་ད་ལྟའི་དུས་ཚོད་ནང་ཁུལ་ལ་ཡ་གཙོ་བོ་དཔེ་ཀློག་གཞི་བཞག་དགོས་རེད། གཉིས་པ་དེ་ལ་ཡ་སོ་སོའི་གི་རྒྱུན་ལྡན་ནས་ད་ཅིག་གཞན་དག་སྦྱང་གཞི་གཞན་དག་རིག་རྩལ་གཞན་དག་སྦྱང་ཡ་འདོད་པ་ན་འདི་གནང་དགོས་རེད། དེ་མ་ཡིན་པ་ཡིན་ན་ཁྱེད་རང་གི་དུས་ཚོད་གང་ཚང་འཕྲོ་བརླག་འགྲོ་གི་རེད་ད། དམིགས་བསལ་གལ་ཆེ་ཤོས་ག་རེ་ཞུ་ན་ཉི་མ་གཅིག་ནང་ལ་ཡ་ཁྱེད་རང་གིས་ཉི་མ་གཅིག་གི་དུས་ཚོད་འདི་ག་འདྲས་བེད་སྤྱོད་གཏང་གི་ཡིན་ཟེར་ཡ་གི་ཅིག་ག་རེ་ཟེར་དགོས་རེད། འཆར་གཞི་ཅིག་མ་བཟོས་པ་ཡིན་ན་ཞོགས་ཀས་ཡར་ལངས་ཞོགས་ཇ་བཟས། ཨ་ནི་པ་སྟེ་ཡ་སྤྱི་ཚོགས་དྲ་རྒྱ་ཞིག་ངོ་ཡང་འདིར་མགོ་འཐོམ་འདུག་སེ་འགྲོ་དུས་ཙམ་པ་ལ་ཡ་ཁྱེད་རང་རྦད་ཁོ་རང་དུས་ཚོད་འཕྲོ་བརླག་འགྲོ། རབ་བྱུང་བ་ཡིན་ན་ཉི་མ་གཅིག་ནང་ངས་ཆུ་ཚོད་2་དེབ་ཀློག་གི་ཡིན། དེའི་ཕྱིར་འདི་འདྲས་བྱེད་ཀྱི་ཡིན། འདི་འདྲས་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡ་རྒྱུན་ལྡན་ནས་འཛིན་གྲྭ་འགྲོ་ཡ་དང་དཔེ་མཛོད་འགྲོ་ཡ་དང་ཕྱི་ལོགས་འཆམ་འཆམ་འགྲོ་ཡ་གི་དུས་ཚོད་འདི་འདི་འདྲས་ཀྱི་ཅིག་ད་དུས་ཚོད་ཀྱི་རེའུ་མིག་གཅིག་ནང་ལ་ཡ་གཏན་འབེབས་དེའི་ཚབ་ལ་ཡ་གཏན་འབེབས་གསར་པ་བྱེད་ཐུབ་པ་ཡིན་ན་ཁྱེད་རང་གི་ཉི་མ་འདི་ཏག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 ་འགྲོ་དུས་ཙམ་པ་ལ་ཡ་ཁྱེད་རང་དུས་ཚོད་མ་འཁྱོལ་བའི་སེམས་ཁྲལ་ཁྱོན་ནས་ཡོད་མ་རེད། དཔེར་ན་ཆ་མཚོན་པ་ན་ང་ཆུ་ཚོད་ཞོགས་པ་ཆུ་ཚོད་9་པ་ནས་12་བར་དེབ་ཀློག་གི་ན་དེབ་ཀློག་འཛིན་གྲྭ་འགྲོ་ཡག་མཚམས་དེར་དེབ་ཀློག་སོང་། 12་ནས་ཆུ་ཚོད་དང་པོ་2་པ་བར་དུ་ཁ་ལག་ཟས། ཨ་ནི་ད་རྩེད་མོ་ར་རྩེ། རོགས་པ་ཡང་སྐད་བཤད་ཡིན་ཙང་སྐད་བཤད། ཨ་ནི་དེའི་རྗེས་ཆུ་ཚོད་3་པ་ནས་ཏིས་གཉིད་ཉལ་གི་ན་ཆུ་ཚོད་གང་ཆུ་ཚོད་2་ཉལ་བྱས། ཨ་ནི་འདུག་བྱས་དུས་ཚོད་ཏིག་གཏན་འབེབས་བཟོས་ནས་ཕྱིན་པ་ཡིན་ན་ཁྱེད་རང་དུས་ཚོད་མ་འཁྱོལ་བའི་སེམས་ཁྲལ་ཁྱོན་ནས་ཡོད་མ་རེད། དེ་མ་ཡིན་པའི་ཁྱེད་རང་གིས་འདི་འདྲའི་གི་ཅིག་དུས་ཚོད་རེའུ་མིག་ཞིག་མ་བཟོས་པ་ན་སྤྱི་ཚོགས་དྲ་ལམ་ཁག་ནས་མི་གཞན་དག་གིས་སོ་སོའི་དུས་ཚོད་མ་འཁྱོལ་བ་དེ་གཞི་བཞག་པའི་ཐོག་ནས་འདི་འདྲས་བྱས་འདི་འདྲས་བྱས་འདིའི་སྐོར་དཔེ་ཕྱིན་པ་ཡིན་ན། ཁྱེད་རང་གི་ད་ལྟའི་གི་དུས་ཚོད་བཟང་པོ་དེ་སོ་སོའི་གི་ཅིག་ག་རེ་ཟེར་དགོས་རེད། རྣམ་དཔྱོད་གོང་འཕེལ་བཏང་ཡ་ནི་རེད། སྔོན་མ་དེབ་ཀློག་ཡ་མ་རག་རྒྱུ་ཀློག་ཡ་ཡིན་པ་ནི་རེད། ནམ་རྒྱུན་དེ་ཞིག་སྦྱང་ཡ་གི་གོ་སྐབས་མ་རག་རྒྱུ་སྦྱང་ཡ་ཡིན་པ་ནི་འདི་གས་ཆ་ཚང་གཞན་དག་འདི་གང་དུས་ཚོད་འགྲོ་གི་རེད། བྱས་ཙང་ཡར་ལངས་དུས་ཙམ་པ་ལ་ཡ་ཁ་ཆེ་བོ་རེད་ཁ་ཆེ་བོ་རེད་བསམ་བསྡད་བསྡད་ཆོག་འདི་གི་བསམ་བློ་ཡོང་གི་རེད། བྱས་ཙང་གལ་ཆེ་ཤོས་དེ་ཉི་མ་གཅིག་ནང་ལ་ཡ་དུས་ཚོད་ངེས་ཅན་གྱི་འཆར་གཞི་བཟོས། འདི་རྗེས་སུ་འཇུག་ཡ་དེ་ཞེ་པོ་གལ་ཆེན་པོ་རེད། འདི་ཡོད་པ་ཡིན་ན་ཁྱེད་རང་ང་འདི་ཅིག་འདི་བྱས་ཡོད་འདི་ཅིག་འདི་བྱས་ཡོད་བསམ་པའི་ཐོག་ནས། ཁྱེད་རང་དུས་ཚོད་མ་འཁྱོལ་བའི་སེམས་ཁྲལ་ཡོད་མ་རེད། སེམས་འཚབ་ཡོང་གི་མ་རེད། དངངས་འཚབ་ཡོང་གི་མ་རེད། ཨ་ནི་སྐྱོ་ཤས་ཡོང་གི་མ་རེད། ཨ་ནི་སྐྱིད་པོ་ཞེ་པོ་ཞིག་རེད། འདི་ངས་ད་ལྟ་ག་རེ་ཟེར་དགོས་རེད། དོན་ཚན་གསུམ་བྱས། དང་པོ་ཉིད་ལ་ཡ་ཨའི་ཛེག་ནིའུ་ཊོན་གྱི་དཔེ་དེ་སེམས་ནང་བཞག་ཡ་བྱས། གཉིས་པ་དེ་ལ་ཡ་དཔེ་ཀློག་དང་འབྲེལ་བའི་གནད་དོན་བསམ་བློ་བཏང་ཡ་བྱས། གསུམ་པ་དེ་ལ་ཡ་དུས་ཚོད་རེའུ་མིག་འཆར་ཅན་ཞིག་བཟོས་པའི་ཐོག་ནས་དེ་རྗེས་སུ་འཇུག་ཡ་ཅིག་འདུག་བྱས་ཡོང་པ་ཡིན་ན་ཁྱེད་རང་དུས་ཚོད་དེ་རྐྱེན་ངན་གྲོགས་སུ་ཤར་ཡའི་རེ་བ་ཡོད་རེད། ཨའི་ཛེག་ནིའུ་ཊོན་ནང་བཞིན་མཁས་པ་ཆེན་པོ་མ་ཆགས་པ་ཡིན་ནའི་ལས་སོ་སོ་དུས་ཚོད་ཟླ་བ་1་ཟླ་བ་2་ནང་ཁུལ་ལ་ཡ་མི་མ་འདྲ་བ་ཞིག་ཡང་མིན་ན་སོ་སོ་ལ་ཡ་ལེགས་བཤད་གསར་བ་མང་པོ་ཐོབ་ཡས་ཀྱི་ཅིག་གོ་སྐབས་ཡོད་རེད། དེ་ཞུ་ཡས་ཡིན། ཐུགས་རྗེ་ཆེ། སྐྱིད་པོ་ཡོང་ཤོག་སེམས་པ་ལྷོད་ལྷོད་བྱས་བསྡད། དེ་ནས་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སྨན་གྱི་སློབ་ཕྲུག་ཚོ་ལ་ཡང་དམིགས་བསལ་འཚམས་འདྲི་ཞུ་གི་ཡོད། དེ་ནས་ཁ་སང་ང་ཚོ་དེའི་བདེ་དོན་གྱི་ཤེས་རིག་འགན་འཛིན་ནས་ཤེས་རིག་འགན་འཛིན་ལགས་ཀྱིས་ད་ཅིག་ཡང་ན་དེ་ཐེམ་སྤང་ཉིན་མོའི་རིང་ལ་ཡང་སྨན་གྱི་སློབ་ཕྲུག་ཚོ་ལ་ཡང་ཅིག་སློབ་སྦྱོང་གནང་སྟངས་དང་ད་ག་ནང་བཞིན་གྱི་ཀུན་སྤྱོད་འཁྱེར་སྟངས་སྐོར་ལ་ཡང་ཅིག་སྐད་ཆ་ཚིག་ཁ་ཤས་ཤིག་གསུང་རོགས་བྱེད་ཟེར་ཞུས་སོང་། བྱས་ཙང་དེའི་ཐོག་ལ་ཡང་ད་ཅིག་བཀའ་ཕེབས་སོང་ཙང་ཨ་ནི་ཤེས་ཀྱི་མེད་ཟེར་ཞུ་བཞིན་མ་སོང་། ཨ་ནི་ད་རིང་ད་དེ་དམིགས་བསལ་འདྲ་བོ་བྱས་བྱས་ད་ཅིག་ཚིག་བསྡུས་བསྡུས་ཅིག་ནང་ལ་ཡང་ཞུ་ཡ་གི་འབད་བརྩོན་བྱས་ཡིན། ད་ཐོག་མ་དེ་ལ་ཡང་ང་རང་ཚོ་ཅིག་སྨན་གྱི་སློབ་གཉེར་བ་ཅིག་ཡིན་སོང་ནས་ད་ཅིག་གཙོ་བོ་དེ་འགན་འཁྲི་ཆེན་པོ་ཞེ་པོ་ཅིག་འཁྱེར་བསྡད་ཡོད་རེད། ད་སྨན་གྱི་སློབ་ཕྲུག་ཅིག་ཡིན་པ་ད་ག་རང་ང་ཚོ་སྤྱིར་བཏང་མི་གི་ཚེ་སྲོག་སྒང་ལ་ཡང་མི་གི་འཕྲོད་བསྟེན་སྒང་ལ་ཡང་མི་གི་བདེ་སྡུག་སྒང་ལ་ཡང་ཨ་ནི་ལས་ཀ་བྱེད་མཁན་བྱེད་དུས་ཙམ་པ་ཡང་དུས་རྒྱུན་དུ་ནས་ཨ་ནི་སྨན་གྱི་ད་ཅིག་བསླབ་པ་སློབ་གཉེར་བྱས་ཏེ་ཨ་ནི་མུ་མཐུད་ནས་ད་ དཔེ་ཆ་དང་མ་བྲལ་བ་བྱས་ནས་གནང་ཡ་དང་། ད་ག་ནང་བཞིན་གྱི་སོ་སོས་ག་རེ་སྦྱངས་པ་དེ་གའི་ཚང་མ་ལག་ཐོག་ལ་ཡང་འཁེལ་ཐུབ་ཡ་གི་འབད་བརྩོན་བྱས་ཏེ་གལ་ཆེ་ཤོས་ཅིག་རེད། མ་ཟད་ཨ་ནི་དུས་རྟག་ཏུ་ཡང་ད་ག་རང་ཐོག་ལ་ཡང་ཅིག་མ་འོངས་ང་སྨན་པ་ཞིག་ཆགས་སོང་ན་སེམས་ཅན་གྱི་ནད་པའི་དོན་དུ་ཡང་ཕན་ཐོགས་པ་ཅིག་དང་། སེམས་ཅན་གྱི་ནད་པའི་དོན་དུ་ཨ་ནི་འགྲོ་དོན་བྱེད་ཐུབ་མཁན་ཅིག་ཆགས་པའི་ཨ་ནི་སོ་སོའི་ནམ་རྒྱུན་ནས་ཁོ་རང་ཆོད་སེམས་འཁྱེར་ནས་བསྡད་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ང་རང་ཚོ་ཡང་སྒོས་ད་ལྟ་བོད་ཀྱི་གསོ་བ་རིག་པའི་གནས་སྟངས་ཐོག་ནས་བཤད་པ་ཡིན་ན་དཔེ་ཉག་ཕྲ་བོ་ཞེ་པོ་ཅིག་རེད། ད་ལྟ་དེ་འཛམ་བུ་གླིང་གི་སྤྱི་ཚོགས་འདིའི་ནང་ལ་ཡང་སྨན་གྱི་བདག་དབང་སྐོར་ལ་ཡང་ང་ཚོས་མང་པོ་ཅིག་གོ་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ལ་ཡང་ཡིན་དུས་ཙམ་པ་ཡང་སོ་སོ་རང་ཉིད་བོད་ཀྱི་གསོ་བ་རིག་པའི་སློབ་གཉེར་བ་ཞིག་ཡིན་པའི་ཆ་ནས། བོད་ཀྱི་གསོ་བ་རིག་པའི་གི་བསྟན་བཅོས་ཁག་རྒྱུད་བཞི་ཙམ་མ་ཡིན་པར་ད་ག་ནང་བཞིན་གྱི་གསོ་རིག་གི་གཞུང་ལུགས་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་མང་པོ་ཅིག་ལ་ཡང་དུས་རྒྱུན་དུ་དོ་སྣང་བྱེད་ཡས་དང་། བོད་ཀྱི་གསོ་བ་རིག་པའི་གི་ད་ཁྱད་ཆོས་ཟེར་ནས་མི་འདུག་གཟི་བརྗིད་དེ་ག་ཚོད་ཅིག་ངོམ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཐུབ་ཡས་ཀྱི་ད་ལྟ་ནས་སེམས་ཤུགས་དང་ད་ལྟ་ནས་རྦད་ཁོ་རང་ཕུགས་བསམ་བཅངས་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་ནས་དུས་རྒྱུན་དུ་ཡང་གསོ་བ་རིག་པའི་གི་དཔེ་ཆ་ཁག་ལྟ་ཡས་རེད། ད་ག་ནང་བཞིན་གྱི་དེབ་ཁག་ལ་ཡང་ཡོད་པའི་ལག་ལེན་དང་། ནམ་རྒྱུན་སོ་སོ་རང་གི་སྤྱི་ཚོགས་ལ་ཡང་ཕར་ག་ཚོད་ཀྱི་ལག་ལེན་དེ་ཚོ་དཔེ་ཉམས་མྱོང་བསགས་ཡ་ལ་ཡང་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་གཉིས་པ་དེ་ལ་ཡང་ད་ལྟ་ང་ཚོ་རྒྱ་གར་དབུས་གཞུང་གིས་ནི་རྒྱ་གར་རྒྱལ་ཡོངས་ལ་ཡང་ཐེམ་སྤང་གི་ཉིན་མོ་དེའི་རིང་ལ་ཡང་ད་ཅིག་ང་ཚོའི་གསོ་བ་རིག་པའི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་ཅིག་ནམ་རྒྱུན་ཁོ་རང་ནས་སྔ་དགོང་གཉིས་ལ་ཡང་ནི་རྩ་བ་འདི་སྐྱོར་འདོན་བྱེད་ཡ་དང་། རྩ་བ་ཨ་ནི་དུས་རྟག་ཏུ་ཡང་སྐྱོར་བ་ཙམ་མ་རེད། འདིའི་དོན་གོ་ཡ། ད་ནང་བཞིན་གྱི་ཁྲིད་ཟིན་པའི་སློབ་ཚན་ཁག་ལ་ཡིན་པའི་ནི་བསྐྱར་སྦྱོང་དང་། ཨ་ནི་ཅིག་སྒྲ་འཇུག་རྒན་ལགས་རྣམ་པ་ཚོས་ཀྱི་ནི་སྒྲ་འཇུག་འདི་ཡོད་རེད། འདི་གའི་ཚང་མ་ཉན་ཡ་དང་། ཨ་ནི་འགྲེལ་པ་ཁག་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཚང་མ་ལྟ་ནས་ཅིག་ཉམས་མྱོང་ད་ཉམས་མྱོང་ཁོངས་ལ་ཡ་ད་སྦྱར་ཡ་གི་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་དེབ་དང་དེ་འདྲའི་སྐོར་ལ་ཡ་ད་ནམ་རྒྱུན་ང་ཚོས་དེབ་འདི་ལྟ་དགོས་རེད། འདི་ལྟ་དགོས་རེད་ཞེས་ཞུ་དགོས་ཡ་གང་ཡང་མི་འདུག་རྣམ་པ་ལྷན་རྒྱས་ཚང་མས་མཁྱེན་མཁྱེན་པ་རེད། ཝཱ་ར་ཎ་སི་ང་རང་ཚོའི་ད་དེབ་ཀྱི་ཨ་ནི་ཅིག་དགོས་མཁོ་འདི་ད་ལྟ་བར་དུ་ད་འདང་ངེས་བཞིན་པ་ཡོད་རེད། བྱས་ཙང་འདི་དེབ་འདི་ལྟ་དགོས་འདུག་འདི་ལྟ་དགོས་འདུག་ཟེར་ངས་ཁྱེད་རྣམ་པ་ཚོ་ལ་གང་ཞུ་ཡ་གང་ཡང་མེད། རྣམ་པ་ལྷན་རྒྱས་ཚོ་མཁྱེན་མཁྱེན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དོན་ཚན་གསུམ་པ་འདྲ་བོ་འདི་ལ་ཡང་ང་ག་རེ་ཞུ་ཡོད་ཟེར་ན། ད་ལྟ་འདི་འཛམ་བུ་གླིང་ཡོངས་ལ་ཡང་ད་ཅིག་ཀོ་ཝིཌ་19་ཟེར་གྱི་འདུག་ཨ་ནི་གུང་ནད་གཉན་རིམས་ཏོག་དབྱིབས་དེའི་གི་རྐྱེན་པས་ད་ཅིག་རྒྱ་གར་གཙོས་པའི་རྒྱལ་ཁབ་ཕྱི་ནང་ཚང་མ་ལ་ཡང་དཀའ་ངལ་རབ་དང་རིམ་པ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ང་རང་ཚོ་སྨན་གྱི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་ག་རེ་ལབ་དགོས་རེད། གཙོ་བོ་ཅིག་ཡོད་རེད་པ། ད་ལྟ་དེ་རྐྱེན་ངན་གྲོགས་སུ་ཤར་སོང་ཟེར་ཅིག་རྐྱེན་ངན་པ་ཅིག་གྲོགས་སུ་ཆགས་པ། ག་ཟེར་ན་ད་ལྟ་ནད་ཡམས་སྔོན་ལ་མ་དྲག་པ་དེ་འདྲ་བྱུང་དུས་ཙམ་པ་ཡང་ན་ཚ་དེ་གི་རྟགས་ག་འདྲ་འདུག་ཨ་ནི་རྐྱེན་ག་རེ་རེད་ཤག་ཨ་ནི་ན་ཚ་དེ་རྒྱུ་ག་རེ་རེད་ཤག་ནད་ཀྱི་རྟགས་ག་རེ་འདུག་དེ་གའི་ཚང་མ་ཅིག་ཨ་ནི་ཤེས་ཐུབ་ཡ་དང་། ད་ག་ནང་བཞིན་གྱི་རང་ལུགས་གསོ་བ་རིག་པའི་ངོས་ནས་ད་ཅིག་ད་ནད་འདི་ལ་ཡང་དཔག་པའི་སྨན་བཅོས་དང་སྨན་དཔྱད་ག་རེ་གི་སྒོ་ནས་བཅོས་ཐབས་ཡོད་པ་དེ་འདྲའི་ཐོག་ལ་ཡང་མང་པོ་ཅིག་ལྟ་ཐུབ་ཡ་གལ་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་རང་ལུགས་གསོ་བ་རིག་པའི་ནང་ལ་ཡང་ཅིག་ག་ལབ་དགོས་རེད། ང་ཚོ་མན་ངག་ལྷན་ཐབས་ནང་ལ་ཡང་གཉན་རིམས་སྐོར་གྲ་རྒྱས་པོ་ཞེ་པོ་གསུངས་ཡོད་རེད། ད་ག་ནང་བཞིན་གྱི་གཏེར་སྨན་གྱི་ནང་ལ་ཡང་གཉན་རིམས་སྐོར་གྲ་རྒྱས་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་གའི་གི་ཚང་མ་གི་དེབ་དེ་ནི་ང་རང་ཚོ་ཚང་མར་ཡོད་ཡོད་རེད། མན་ངག་ལྷན་ཐབས་ནི་ཡོད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དཔེ་མཛོད་ཡོད་རེད། དེ་གའི་ད་གཙོ་བོ་དེ་ད་རྐྱེན་ངན་གྲོགས་སུ་ཤར་སོང་བསམ་ནས་ད་ཅིག་ང་རང་ཚོའི་གི་ད་ག་ལབ་དགོས་རེད། དཔེ་ཆ་ཁག་ལྟ་ཡ་རེད། དེ་ནི་ཅིག་འདིའི་ཐོག་ལ་ཡང་ཉམས་ཞིབ་བྱེད་ཡ་རེད། རང་ལུགས་གསོ་བ་རིག་པའི་གི་དགོངས་པའི་ནང་ལ་ཡང་འདིའི་ཐོག་ལ་ཡང་སྨན་བཅོས་ག་འདྲ་འདུག་འདི་གི་ན་ཚ་འདི་ངོས་འཛིན་སྟངས་ག་འདྲ་བྱེད་ཀྱི་འདུག་འདིའི་ཐོག་ལ་ཡང་བསམ་གཞིག་བྱེད་ཡ་གལ་ཆེན་པོ་ཅིག་རེད། དེ་ནས་དོན་ཚན་འདི་གི་ནང་ཚན་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་སློབ་གཉེར་བ་ད་མ་འོངས་པ་སྨན་པ་ཆགས་ཡ་ཅིག་འདུག་བསམ་པ་ཡང་ད་ལྟ་ནས། ད་ལྟ་ན་ཚ་འདིའི་སྐོར་ལ་ཡང་ད་ཅིག་སོ་སོ་གིས་ག་རེ་ཤེས་པ་དེ་སོ་སོས་ག་རེ་སྦྱངས་པ་དེ་རང་ཉིད་ཀྱི་གྲོགས་པོ་དང་ད་ག་ནང་བཞིན་ཕ་མ་སྤུན་མཆེད་དེ་གའི་ཚང་མ་ལ་ཡང་བསླབ་བྱ་རྒྱག་ཡ་རེད། སློབ་སྟོན་བྱེད་ཡ་རེད། ཐ་ན་ལག་པ་འཁྲུ་སྟངས་ཡིན་པ་ཡིན་ནའི་རེད། ཁ་དཀྲིས་གོན་སྟངས་ཡིན་པ་ཡིན་ནའི་རེད། བོད་ཀྱི་གསོ་བ་རིག་པའི་སྒོ་ནས་ད་ལྟ་གཉན་རིམས་ཀྱི་སྐོར་ལ་ཡང་ཟས་དང་སྤྱོད་ལམ་ག་འདྲས་བསྟེན་དགོས་ཀྱི་ཡོད་མེད། མ་ཟད་ཨ་ནི་དུས་རྒྱུན་དུ་ཡང་སྤྱོད་ལམ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་འདི་གའི་ཐོག་ལ་ཡང་སོ་སོ་རང་ཉིད་སྨན་པ་ཅིག་ཡིན་པའི་འགན་ཡོད་དུས་ཙམ་པ་ཡང་དེ་གའི་ཚང་མ་ལ་ཡང་དོ་སྣང་བྱས་བྱས་སོ་སོའི་གི་གྲོགས་པོ་དང་ཕ་མ་ཚང་མ་ལ་ཡང་ཅིག་སློབ་སྟོན་ཟེར་མི་འདུག་ད་ཅིག་ག་ལབ་རེད། ཕན་ཐོགས་ཡ་གི་ཚིག་རེ་གཉིས་ཅིག་བཤད་ཐུབ་ནས་ཁྱེད་རང་གི་ད་ཅིག་འགན་འདྲ་བོ་ཅིག་རེད་དྲན་གྱི་ཡོད། ཡང་ལགས་སོ། ཐུགས་རྗེ་ཆེ།